འདི་ག་ཆེད་སྒྲིག་འབྲེལ་བ་ཁང་དུ་གདན་འདྲེན་ཞུས་ཡོད་པ་ནི། རྒན་བློ་བཟང་ནོར་བུ་ལགས་རེད། རྒན་བློ་བཟང་ནོར་བུ་ལགས་ཁོང་གིས་ཡིན་ན་མཛད་བྲེལ་ཆེན་པོ་ཡོད་རུང་དུས་ཚོད་ཀྱི་ཁོམ་པ་བཙལ་གནང་བྱས་ང་ཚོའི་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། རྒན་བློ་བཟང་ནོར་བུ་ལགས་ཁོང་ལ་ཡང་ལྗོངས་ཡོངས་ཀྱི་ངལ་རྩོལ་དཔེ་བཟང་པ་དང་ལྗོངས་ཡོངས་ཀྱི་སྨན་པ་གྲགས་ཅན་གྱི་མཚན་སྙན་ཐོབ་མྱོང་འདུག་ལ། བོད་ལུགས་གསོ་རིག་གི་རབ་འབྱམས་ཞིབ་འཇུག་སློབ་མའི་མཛུབ་ཁྲིད་དགེ་རྒན་རེད་ཤག་དེ་རིང་རྒན་ལགས་ཁོང་གིས་ང་ཚོ་ཡང་འཆད་ཁྲིད་གནང་རྒྱུའི་ནང་དོན་གཙོ་བོ་ནི། བོད་ལུགས་གསོ་བ་རིག་པའི་བད་ཀན་ལྷེན་དང་བད་ཀན་ལྕགས་མཁྲིས། བད་ཀན་མེ་མཉམ་ནད་ཀྱི་བརྟག་དཔྱད་སྐོར་རེད། ང་ཚོས་ཤེས་གསལ་ལ་ཡ། བོད་ལུགས་གསོ་རིག་གི་རླུང་མཁྲིས་བད་ཀན་ནད་ཀྱི་ནང་ནས་བད་ཀན་མེ་མཉམ་ནད་ནི་ནད་ཐོག་ཏུ་ཡིན་ན་ན་ཚ་ཚབས་ཆེ་ཤོས་དང་བཅོས་དཀའ་ཤོས། མཐར་ཡིན་ན་བད་ཀན་སྐྲན་དུ་གྱུར་པའི་ན་ཚ་ཞིག་ཡིན་པ་འདྲ་ལ། འོ་དེ་ཡང་བོད་ལུགས་གསོ་རིག་གི་སྨན་བཅོས་བྱས་ནས་ཡིན་ན་ཕན་འབྲས་ཆེན་པོ་ཐོན་པ་དང་ནད་པ་རྣམས་ཀྱི་དཀའ་ངལ་སེལ་ཐུབ་ཀྱི་རེད། དེ་འདྲས་གསུངས་གནང་ཤག་དེ་གསུང་དགོས་པའི་རྒྱུ་མཚན་ག་རེ་ཡིན་ན་དེ་གཅིག་གསུང་རོགས་གནང་། ལྷན་རྒྱས་ཞོགས་པ་བདེ་ལེགས། ད་རིང་ངས་འདིར་གཙོ་བོ་ཞུ་ཡ་དེ་ནི་བོད་ལུགས་གསོ་བ་རིག་པའི་རླུང་མཁྲིས་བད་ཀན་གསུམ་གྱི་ནང་ནས་བད་ཀན་གྱི་ན་ཚ། བད་ཀན་ལྷེན་དང་བད་ཀན་ལྕགས་མཁྲིས་དང་བད་ཀན་མེ་མཉམ་གསུམ་གྱི་སྐོར་གྱི་བརྟག་དཔྱད་སྐོར་ཞུ་ཡ་དེ་འདྲ་ཡིན་ཟེར། དེ་ཞུ་ཡ་དེ་གཙོ་བོ་ག་རེ་ཟེར་ན་དེང་སང་ང་ཚོ་ནད་ཁང་ཡིན་ནའི་རེད། སྒོ་བསྟེན་ཡིན་ནའི་རེད། ནད་ཐོག་ལ་ཡ་ཨ་ནི་བད་ཀན་ལྷེན་གྱི་ན་ཚ་དང་བད་ཀན་ལྕགས་མཁྲིས་ཀྱི་ན་ཚ་དང་བད་ཀན་མེ་མཉམ་གྱི་ན་ཚ་དང་དེ་འདྲའི་ན་མཁན་དེ་ཞེ་དྲག་མང་པོ་ཡོད་རེད། ན་མང་བ་དང་ན་ཚ་དེ་ནི་བཅོས་དཀའ་བ་དང་ཉེན་ཚབས་ཆེ་བ་དང་། ཨ་ནི་བད་ཀན་མེ་མཉམ་ནས་ཨ་ནི་ཕོ་བའི་འབྲས་སྐྲན་དུ་གྱུར་པའི་ན་ཚ་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་ན་ཚ་དེ་ཡིན་ན་དེ་འདྲ་ཅིག་གོ་ཚར་བའི་རྗེས་ལ་ཨ་ནི་ང་ཚོ་ནད་པ་རྣམས་ལ་ཡ་ཨ་ནི་སེམས་ཁྲལ་དང་སྡུག་བསྔལ་ཆེན་པོ་དེ་འདྲ་བཟོ་གི་ཡོད་རེད། བྱས་ཙང་དེ་སོང་ཙང་ཨ་ནི་ང་ཚོས་ཨ་ནི་ག་རེ་ཟེར། བོད་ལྗོངས་སྨན་རྩིས་ཁང་11ཚན་ཁག་གིས་ནི་1984ལོ་ནས་1986ལོ་བར་ལ་ཡིན་ན་ད་ཆེད་མངགས་བད་ཀན་ལྷེན་དང་བད་ཀན་ལྕགས་མཁྲིས་བད་ཀན་མེ་མཉམ་ལ་ནད་ལ་ཡ་གཅིག་ནས་ཞིབ་འཇུག་བྱས། གཉིས་ནས་སྨན་བཅོས་བྱས། གསུམ་ནས་བརྟག་དཔྱད་བྱས་བྱས། ནད་པ་སངས་དྲག་བྱུང་བ་དེ་ནི་95། ནད་པ་ཕྲན་དྲག་བྱུང་བ་དེ་55། ཁྱོན་བསྡོམས་ནད་པ་150ཐམ་པ་ལ་ཡ་ཕན་འབྲས་ཆེན་པོ་ཞིག་ཐོན་པ་རེད། བྱས་ཙང་འདི་ལ་ཡ་ནི་ཀྲུང་དབྱང་འཕྲོད་བསྟེན་པུའུ་གི་ཚན་རིག་ཞིབ་འཇུག་གི་བྱ་དགའ་དེ་འདྲ་ཐོབ་པ་རེད། 84ལོ་ནས་86ལོ་བར་ལ་ཡ། བྱས་ཙང་འདི་མ་ཚད་པ་ཡིན་ན་ད་དེ་ནས་86ནས་ད་ལྟ་བར་དུ་ལོ་26ཕྱིན་ཤག་དེའི་ནང་ལ་ང་ཚོ་ཡང་11ཚན་ཁག་མུ་མཐུད་ནད་ཁང་དང་སྒོ་བསྟེན་ལ་ཡ་བད་ཀན་ལྷེན་དང་ལྕགས་མཁྲིས་དང་མེ་མཉམ་དང་དེ་གའི་ནང་ལ་མུ་མཐུད་སྨན་བཅོས་བྱས་བྱས་ཡིན་ན་ད་ཨ་ནི་ནད་པ་དྲག་སྐྱེད་དེ་མ་སོང་ནས་ཞེ་དྲག་ཆེན་པོ་བྱུང་ཡོད་རེད། དྲག་སྐྱེད་ཆེན་པོ་བྱུང་བ་ཙམ་མ་ཟད་པའི་བད་ཀན་མེ་མཉམ་ནས་ཕོ་བའི་འབྲས་སྐྲན་དུ་གྱུར་བའི་ནད་གཞི་དེ་ད་སྔོན་འགོག་དང་བཀག་འགོག་བྱེད་ཐུབ་པ་བྱུང་བ་རེད། བྱས་ཙང་སྔོན་འགོག་དང་བཀག་འགོག་བྱེད་ཐུབ་པ་བྱུང་བ་དེ་ཡིན་ན་ཨ་ནི་ནད་པ་རྣམས་ཀྱི་སེམས་ཁྲལ་སེལ་ཐུབ་པ་དང་ནད་པ་རྣམས་ཀྱི་སྡུག་བསྔལ་སེལ་ཐུབ་པ། གཅིག་ནས་ད་གཤག་བཅོས་བྱེད་མི་དགོས། གཉིས་ནས་ན་ཚ་ད་ནད་པ་འདི་ཡི་ལྷེན་ལྕགས་མཁྲིས་མེ་མཉམ་ན་བའི་ནད་པ་འདི་གས་ད་སེམས་ཁྲལ་བཏང་ནས་མེད་པ་བྱས་ད་བོད་སྨན་གྱི་སྨན་བཅོས་བྱེད་ཐུབ་ཀྱི་བསམ་བསམ་རེ་བ་འདུག་བསམ་བསམ་བཅོས་ཐུབ་ཀྱི་བསམ་བསམ་གྱི་ད་སེམས་ཁྲལ་དང་སྡུག་བསྔལ་དེ་སངས་ཐུབ་པ་དེ་འདྲ་བྱུང་ཡོད་རེད། བད་ཀན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ་གཅིག་གསུང་རོགས་གནང་། ད་ད་ལྟ་ང་ཚོ་དེ་བད་ཀན་ན་ཚ་དེ་མང་པོ་ཞེ་དྲག་རེད། ང་རང་ཚོ་བད་ཀན་ན་ཚ་ལ་ཡ་33དེ་ཡོད་རེད། དེའི་ནང་ནས་ད་ལྟ་བད་ཀན་ན་ཚ་དེ་མང་པོ་ཞེ་དྲག་ཡོད་རེད། བྱས་ཙང་དང་པོ་ཁོ་ར་བད་ཀན་ཟེར་ཡ་ཁོ་ར། བད་ཟེར་ཡ་དེ་ག་རེ་ཟེར་ན་ཆུའི་མིང་རེད། ཀན་ཞེས་པ་དེ་སའི་མིང་རེད། དེ་ང་རང་ཚོ་ཕྱིའི་འཇིག་རྟེན་དེ་གའི་ག་རེ་ཡིན་ན་ད་འབྱུང་བ་ལྔ་ལས་གྲུབ་པ་ཤ་སྟག་རེད། ཨ་ནི་མིའི་ལུས་ཁམས་འདི་ཉིད་འབྱུང་བ་ལྔ་ལས་གྲུབ་པ་ཞིག་རེད། ཨ་ནི་གཉེན་པོའི་སྨན་རྣམས་གང་ག་འབྱུང་བ་ལྔ་ལས་གྲུབ་པ་རེད། གལ་སྲིད་ཕྱིའི་ཁོར་ཡུག་ལ་སྲུང་སྐྱོབ་མ་བྱས་པ་དང་ཕྱིའི་ཁོར་ཡུག་ལ་གཏོར་བཤིག་བྱུང་བ་ཡིན་ན། ཆུ་སྐྱོན་དང་མེ་སྐྱོན་དང་ནད་ཡམས་དང་ས་ཡོམ་ལ་སོགས་པའི་ཨ་ནི་རང་བྱུང་གི་གནོད་འཚེ་དེ་འདྲ་ཅིག་མང་པོ་ཅིག་ཡོང་གི་ཡོད་རེད། གལ་སྲིད་མི་རྣམས་ཀྱིས་ཟས་དང་སྤྱོད་ལམ་ཚུལ་བཞིན་མ་བསྟེན་པ་ཡིན་ན། ཨ་ནི་མིའི་ལུས་ཀྱི་འབྱུང་བ་དེ་ག་འཁྲུགས་པ་དང་། རླུང་མཁྲིས་བད་ཀན་གསུམ་འཕེལ་ཟད་འཁྲུགས་གསུམ་དུ་ཕྱིན་རྗེས་ནད་རིགས་1002དེ་འདྲ་ཡོང་གི་ཡོད་རེད། ཨ་ནི་བད་ཀན་ཟེར་ཡ་དེ་ནི་ཅི་ཡིན་ན། བད་ཟེར་བ་དེ་ཆུའི་མིང་དང་། ཀན་ཞེས་པ་སའི་མིང་། འབྱུང་བ་ལྔའི་ནང་ནས་ས་ཆུའི་ཁམས་ལས་གྲུབ་པ་ཅིག་ཡིན་པ་དེ་ཞུས་པ་རེད། ཨོ། བད་ཀན་ལྷེན་ཟེར་ཡ་དེ་ཡིན་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དང་། དེ་ཡིན་ན་ནད་རྟགས་ག་རེ་ག་རེ་ཐོན་གྱི་ཡོད་མེད་དེ་ཅིག་གསུང་རོགས་གནང་། ད་ལྟ་བད་ཀན་ལྷེན་ཟེར་དུས་ག་ནས། བད་ཀན་ལྷེན་དང་བད་ཀན་ལྕགས་མཁྲིས་དང་བད་ཀན་མེ་མཉམ་ཟེར་ན་མ་གཞི་ཡིན་ན་ན་ཚ་གཞི་གཅིག་རེད། ཁོ་ན་ཚ་ངོ་བོ་ག་ནས་ཡང་བ་དང་འབྲིང་བ་དང་ལྕི་བ་གསུམ། བད་ཀན་ལྷེན་ཟེར་དུས་ག་ན་ཚ་ཡང་བ་དེ་རེད། བྱས་ཙང་ལྷེན་ཟེར་དུས་དེ་ཟེར་བ་རེད། ལྷེན་གསང་ཟེར་ན་ང་རང་ཚོ་ཕོ་བ་གི་ཁྲུང་ཁྲུང་མ་ཡོད་ཟེར་ཏེ་ཚོན་གང་བཅད་པ་དེ་ལྷེན་གསང་ཟེར་བ་རེད། དེ་ལྷེན་གྱི་གསང་མེ་བརྒྱབ་པ་ཡིན་ན་དེ་མེ་བརྒྱབ་སའི་གསང་། མེ་བརྒྱབ་སའི་གནས་ལྷེན་གསང་། དེ་ནས་ཚོན་གང་བཅད་ན་སྐྲན་གསང་། དེ་ནས་ཡང་ཚོན་གང་གསུམ་མར་བཅད་པ་ནི་བང་བཅད། དང་པོ་བཅད། གཉིས་པ་བཅད། གསུམ་པ་བཅད། གསུམ་པ་དེ་སྐྲན་གསང་། དང་པོ་དེ་ལྷེན་གསང་། གཉིས་པ་དེ་སྐྲན་གསང་། གསུམ་པ་དེ་མེ་མཉམ་གསང་། བཅད། མེ་བརྒྱབ་དུས་ལྷེན་གསང་ལ་རྒྱག་དགོས་རེད། སྐྲན་གསང་ལ་རྒྱག་དགོས་རེད། མེ་མཉམ་གསང་ལ་རྒྱག་དགོས་རེད་ཟེར་དུས་མེ་བརྒྱབ་སའི་གསང་དང་གནས་དེ་འདྲ་རེད། བྱས་ཙང་ལྷེན་གསང་ཟེར་དུས་དེ་ལྷེན་ནད་བ་དེ་ན་ཚ་དེ་ལྷེན་ནད་བ་དེ་ཡོད་རེད། བྱས་ཙང་བད་ཀན་ལྷེན་གྱི་ན་ཚ་ཟེར་དུས་ག་ནས་ང་རང་ཚོ་ཕོ་བ་མེ་དྲོད་ཉམས་བྱས་བྱས། ཕོ་བའི་ནང་ལྟོ་ཆས་མ་ཞུ་བ་བྱས་བྱས་བྱས། ཨ་ནི་ལྟོ་ཆས་མ་ཞུ་བ་དེ་འདྲ་དང་། ཕོ་བ་ནང་བེ་སྣབས་དང་ལུད་པ་དེ་འདྲ་དང་། ཨ་ནི་འབུ་སོབ་སོབ་དེ་འདྲ་མང་པོ་འཕེལ་བྱས། འདི་ཕོ་བ་ལྷེན་ནེ་བ་དེ་རྡོག་རྡོག་ཅིག་མཁྲེགས་པོ་བྱས་བྱས། དེ་རྡོག་རྡོག་ཅིག་ཡོད་པའི་བཟོ་ཅིག་ཡོད་རེད། འོ་དེ་ལ་ཡ་ཨ་ནི་ལྷེན་ནད་ཟེར་བ་རེད། ལྷེན་གྱི་ནད། ཁོ་ལྷེན་ནེ་བ་དེ་ཡོད་ཙང་ལྷེན་གྱི་ནད། རྡོག་རྡོག་ཅིག་འདྲེ་སྙེམས་བྱས་པ་ཡིན་ཙང་ན་ཚ་བཏང་ས་དེ་གཤམ་མ་མ་རེད། ད་ག་བ་ད་ག་ལྷེན་སྲང་ཁོ་རེ་བ་དེ་མ་གཏོགས་དེ་ནད་གོ་བ་མ་རེད། བྱས་ཙང་དེ་བད་ཀན་ལྷེན་གྱི་ན་ཚ་ཟེར་བ་རེད། ད་དེ་ཡ་ལྷེན་སྲང་དེ་ཡ་ཁོ་རེ་ད་ལྟ་ལྷེན་ཟེར་དེ་འདི་འདྲ་བཤད་པ་རེད་བ། ད་དེ་ལ་ནད་རྟགས་དེ་ཡང་ད་ལྟ་ལྷེན་དང་ལྕགས་མཁྲིས་དང་མེ་མཉམ་གསུམ་ཡོད་པའི་ནང་ནས་བད་ཀན་ལྷེན་གྱི་ན་བའི་སྐབས་སུ་ཆ་བཞག་ན་ནད་རྟགས་དེ་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ན་ཚ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ན་ཚ་དེ་འགོ་བཙུགས་པ་ཙམ་རེད་བ། ཡིན་ནའི་ད་ལྟ་ང་ཚོས་ག་རེ་ཟེར་ན་དེ་ལ་ད་ནད་རྟགས་ག་རེ་ཡོད་རེད་ཟེར་ན་བད་ཀན་ལྷེན་ཟེར་དེ། ང་ཚོ་ནད་རྟགས་ལ་ལྟ་དུས་བོད་ལུགས་གསོ་རིག་གི་ན་ཚ་ནད་གཞི་ངོས་འཛིན་བྱེད་དུས་ག་ནས་ལྟ་རེག་དྲི་གསུམ་ཟེར་རྟགས་ཐབས་ཆེན་པོ་གསུམ་ཡོད་རེད། རྟགས་ཐབས་ཆེན་པོ་གསུམ་ནང་ནས་དང་པོ་རེད་བ། ན་ལུགས་བརྟག་པ། ན་ལུགས་ཟེར་བ་ནད་རྟགས་ལ་བལྟ་ཡ་དེ་རེད་བ། གཅིག་ནི་ནད་རྟགས་ལ་བརྟག་དཔྱད་བྱས་ནས་ནད་རྟགས་གཅིག་ཐོན་དགོས་པ་རེད། གཉིས་ནི་ལྕེ་ལ་བལྟས་ནས་བརྟག་དཔྱད་བྱས་གཅིག་ཐོན། ལྕེ་ལེ་ལ་བལྟས་ནས། གསུམ་ནི་གཅིན་པ་ལ་བལྟས་བྱས་བརྟག་དཔྱད་བྱས་ཡ་གཅིག་བྱས། བཞི་པ་དེ་རྩ་ལ་བལྟས་ནས་བརྟག་དཔྱད་ན་ཚ་དེ་བད་ཀན་ལྷེན་ན་ཚ་ལ་མི་འདྲ་མི་འདྲ་ནད་རྟགས་གང་དེ་གའི་གཞི་ཚུལ་ལ་ནད་རྟགས་མི་འདྲ་མི་འདྲ་ཡོང་གི་ཡོད་རེད། གཞུག་གུ་དེ་ག་རེ་ཟེར་ན་ང་ཚོ་ཕོ་ཤེལ་བརྟག་དཔྱད་བྱེད་ཀྱི་རེད། ཕོ་ཤེལ་བརྟག་དཔྱད་བྱས་ནས་གཅིག་ནི་ཕོ་ཤེལ་བརྟག་དཔྱད་བྱས་ཡ་དང་ཕོ་ཤེལ་བརྟག་དཔྱད་བྱས་མ་ཚད་ཤ་བཀོ་ཡ་དང་། ང་རང་ཚོ་ཟེར་ན་དབུས་ཅན་ཆེ་འདྲ་དང་པིང་ལེ་ཆེ་འདྲ་ཟེར་གྱི་འདུག་ཨ། འོ་གཞུག་གུ་དེ་དེ་བརྟག་དཔྱད་བྱེད་ཀྱི་རེད། བརྟག་དཔྱད་དེ་ག་ལྔ་པ་ཐོག་ནས་ན་ཚ་དེ་ངོས་འཛིན་བྱས་ཙང་བད་ཀན་ལྷེན་རེད་ཟེར་བ་རེད། བྱས་ཙང་དང་ཐོག་མ་ནད་རྟགས་དེ་དང་པོ་བད་ཀན་ལྷེན་གྱི་སྐབས་ནད་རྟགས་ག་རེ་ཡོད་རེད་ཟེར་ན་ཕོ་བ་བད་ཀན་ལྷེན་ཟེར་ན་ཐོག་མའི་ན་ཚ་སོང་དང་ན་ཚ་དེ་ཡང་ང་སོང་དང་ན་ཚ་ཤུགས་ཆེན་པོ་ཅིག་བསྟན་གྱི་ཡོད་མ་རེད། བད་ཀན་ལྷེན་ཟེར་དུས་ཕོ་བ་ན་ཚ་ཤུགས་ཆེན་པོ་མེད་པ་བྱས་ཕོ་བ་གཡའ་ལྷང་ལྷང་བྱས་བསྡད་བསྡད་ཡོད་རེད། མ་གཏོགས་ན་ཚ་ཤུགས་ཆེན་པོ་ཅིག་བསྡད་ཡོད་མ་རེད། ངའི་ཕོ་བ་དེ་གཡའ་ལྷང་ལྷང་མ་གཏོགས་ན་ཚ་ཤུགས་ཆེན་པོ་མི་འདུག་ཟེར་དེ་རེད། དེ་ཕོ་བ་ལ་ཡང་ཅིག་ཉལ་བསྡད་པ་དེ་ད་ལྟ་ལྷེན་ནེ་བ་དེ་རྡོག་རྡོག་ཅིག་ཡོད་པའི་བཟོ་ཞིག་འདུག་རྡོག་རྡོག་ཞིག་འདུག་ཟེར་ཅིག་བྱས་པ་དེ་ལྟོ་ཆས་མ་འཇུ་བ་ཅིག་རྡོག་རྡོག་ཅིག་བསྡད་ཡོད་རེད་པ། བྱས་ཙང་དེ་ནས་ལྟོ་ཆས་གང་ག་མེད་པར་ཏོག་ཙམ་ཁ་ལག་ཟ་འདོད་མེད་པར་བྱས། ཏོག་ཙམ་ལྟོ་ཆས་འཇུ་ཁག་ཙམ་ཡོད་པ་ནམ་རྒྱུན་ལས་ལྟོ་ཆས་ཟས་ན་འཇུ་ཁག་པོ་ཅིག་ཡོད་པའི་རྟགས་ཅིག་ཡོད་རེད། དེའི་གཞུག་གུ་དེ་ག་རེ་བྱེད་དགོས་ཟེར་ན་ཨ་ནི་དགག་དྲི་རྒྱབ་ཡ་དེ་དང་འབོལ་རྐྱང་བྱེད་ཡ་དེ། དེའི་གཞུག་གུ་དེ་ག་རེ་ཟེར་ན་ལྟོ་ཆས་ཟས་པ་དང་ཏོག་ཙམ་ན་ཡ་དང་ལྟོ་ཆས་མ་ཟས་ཀྱི་གྲོད་ཁོག་ལྟོགས་པའི་དུས་ལ་ཏོག་ཙམ་ཕོ་བ་དེ་བསྡད་ཡོད་རེད། དེ་ནད་རྟགས་དེ་འདྲའི་ནད་རྟགས་གང་ཆགས་ཤིང་དེ་རིགས་ཐོན་གྱི་ཡོད་རེད། ད་ཡང་ནད་རྟགས་གཉིས་པ་དེ་ལྕེ་ལེ་སྒང་ལ་ལྟ་དུས་ག་ནས་ལྕེ་ལ་ལྟ་ཡ་སྒང་ལ་ལྕེ་ལ་ལྟ་སྟངས་མང་པོ་མང་པོ་ཡོད་རེད། ལྕེ་ཚོས་གཞི་གང་ག་གཅིག་པ་མ་རེད། རླུང་གི་ལྕེ་ཡིན་ན་དམར་པོ་རེད། མཁྲིས་པའི་ལྕེ་ཡིན་ན་སེར་པོ་རེད། བད་ཀན་ལྕེ་ཡིན་ན་དཀར་པོ་རེད། ད་ནི་ང་ཚོའི་དེ་བད་ཀན་ལྷེན་གྱི་སོ་བད་ཀན་ན་ཚ་རེད་བ། བད་ཀན་ལྕེ་མདོག་དེ་ཡིན་ན་མདོག་དཀར་པོ། དཀར་པོ་དཀར་རྐྱང་ཆགས་ཀྱི་ཡོད་རེད། དཀར་པོ་བྱས། སྐྱ་ལ་མཐུག་པ། ལྕེ་ལེ་མཐུག་པོ་དཀར་པོ། ཨ་ནི་ཆུ་བྱས་ཆུ་མང་པོ་འཁོར་མཁན། ངོ་བོ་རློན་པ་བྱས། ཨ་ནི་ཁ་ཟས་ལ་བྲོ་བ་མེད་པ། ལྟོ་ཆས་ག་རེ་ཟས་ནས་བྲོ་བ་ཧ་གོ་གི་ཡོད་མ་རེད། བྲོ་བ་མི་ཚོར་བ། ལྕེ་ལེ་གི་ད་བརྟག་དཔྱད་བྱས་པའི་ལྕེ་ལེ་ནད་རྟགས་ག་རེ་འདུག་ཟེར། ད་གཅིན་པ་ལ་བལྟས་པས་གཅིན་པ་ལ་རྟགས་བད་ཀན་ལྷེན་རྟགས་ག་རེ་སོང་ན་གཅིན་པ་ལ་ཡང་ལྟ་ཡག་མང་པོ་ཡོད་རེད། དུས་གསུམ་དང་ལྟ་ཚུལ་དགུ་བྱས་ལྟ་ཡག་མང་པོ་ཡོད་རེད། ང་ཚོ་གཅིན་པའི་མདོག་ཡིན་ནའི་དང་གཅིན་པའི་དྲི་མ་ཡིན་ནའི་རེད། གཅིན་པའི་ལྦུ་བ་ཡིན་ནའི་རེད། ཆུ་སྐུ་ཡ་ཡིན་ནའི་རེད། ཆེ་ཆུང་གཅིག་པ་མ་རེད་གང་ག་བྱས་ཙང་བད་ཀན་ལྷེན་གྱི་སྐབས་ལ་ཡིན་ན་གཅིན་པའི་མདོག་དེ་ག་རེ་ཟེར་ན་གཅིན་པའི་མདོག་དཀར་པོ། དྭངས་པོ། ཆུ་རྟགས་དེ་ཡིན་ན། དཀར་པོ་ཡིན་པ་ལ་དྭངས་པོ། རླངས་པ་ཆུང་ཆུང་། དྲི་མ་ཆུང་ཆུང་། གཅིན་པ་ལ་ཡང་རླངས་པ་ཆེ་ཆུང་གི་ཁྱད་ཡོད་རེད། དྲི་མ་ཆེ་ཆུང་ཁྱད་ཡོད་རེད། ཨ་ནི་ལྦུ་བ་ཆེ་ཆུང་ཁྱད་ཡོད་རེད། ལྦུ་བ་ཆུང་ཆུང་། ཨ་ནི་སངས་ཐལ་བ། སྐུ་ཡ་དེ་དྲི་མ་མེད་པ། ག་རེ་ཟེར་ན་ད་བད་ཀན་ལྷེན་ཡིན་ནའི་རེད། ལྕགས་མཁྲིས་ཡིན་ནའི་རེད། མེ་མཉམ་དུ་བད་ཀན་གྲང་བའི་ན་ཚ་རེད་ཟེར་དུས་གྲང་བ་ཁོང་ཚོར་གཏོགས་པ་ཡིན་ཙང་། ཨ་ནི་ཁོ་ཚ་བ་མེད་དུས་ག་ནས་ཨ་ནི་ཚ་བ་ཆེན་པོ་ཡོད་དུས་གཅིན་པ་དེ་རླངས་པ་ཆེན་པོ། གཅིན་པ་དེ་དྲི་མ་ཆེན་པོ་ཅིག་ཡོད་རེད། དེ་རེད་དེ་གྲང་བ་ཡིན་བད་ཀན་གྲང་བའི་ན་ཚ་སོང་ཙང་ཚ་བ་མེད་དུས་ག་ནས་གཅིན་པ་དེ་དྲི་མ་མེད་པ། དྲི་མ་ཆུང་ཆུང་། རླངས་པ་ཆུང་ཆུང་། སྐུ་ཡ་དང་དྲི་མ་ཆུང་ཆུང་། ཁོ་དེ་ཁྱད་པར་ཡོད་རེད། ད་དེ་ནས་ང་ཚོ་རྩ་ལ་ལྟ་དུས་ག་ནས། ཨ་ནི་རྩ་ལ་ལྟ་དུས་ག་ནས། རྩ་ལ་ལྟ་སྟངས་མང་པོ་ཞེ་དྲག་ཡོད་རེད། ནད་རིགས་སྤྱི་བྱེ་བྲག་གི་ནད་རྩ་1002ཀྱི་རྩ་ལྟ་བསྡད་ཡོད་རེད། ཡིན་ནའི་ད་ལྟ་བད་ཀན་ལྷེན་གྱི་རྩ་ལྟ་དུས་རྩ་རྒྱུད་དེ་ཤུགས་ཞེ་དྲག་ཞན་པོ། ཁོ་བད་ཀན་གྲང་བའི་ན་ཚ་སོང་ཙང་། ཚ་བའི་ན་ཚ་ནི་རྩ་རྒྱུད་དེ་ཤུགས་ཆེན་པོ་མགྱོགས་པོ་ཡོད་རེད། བད་ཀན་གྲང་བའི་ན་ཚ་དེ་གྲང་བ་སོང་ཙང་རྩ་རྒྱུད་ཤུགས་ཆུང་ཆུང་། རྩ་རྒྱུད་ཞན་པ་ཟེར་དུས་ག་ནས་ཤུགས་ཕར་ཡག་གི་ཤུགས་ཆུང་ཆུང་། བྱིང་བ་ཟེར་དུས་ག་ནས་གཏིང་མི་ག་ཕར་དེ་ཉེ། གཏིང་ནས་ཆུང་ཆུང་ཅིག་ཤུགས་ཆུང་ཆུང་ཅིག་ཕར་དེ་ཡོད་རེད། དུ་ལྟ་དུས་ལམ་སང་ཧ་མ་གོ་ཉེ་ཅིག་རྩ་རྒྱུད་ཤུགས་ཆུང་ཆུང་། གཏིང་གཏིང་དེ་ནས་གཏིང་དུ་བྱིང་བ་ཟེར་དུས་གཏིང་ནས་ཕར་ཕར་ཆུང་ཆུང་ཅིག་ཕར་གོ་རེད། གསལ་ལ་གསལ་ལ་མ་གསལ་ཅིག་ཕར་གོ་རེད། རྩ་ཤུགས་ཆུང་ཆུང་། གཏིང་ལས་གཏིང་དེ་ཕར་ཉེ་ཅིག་ན་ཚ་ཁ་ཤས་ནི་ད་ལྟ་དུ་སྟབས་དང་ཁ་ནས་འབུར་འབུར་འབུར་ལམ་སང་ཤུགས་ཆེན་པོ་ཕར་ཉེ་དེ་གཉིས་ལོགས་ཀ་རེད། ཁོ་བད་ཀན་གྲང་བའི་ན་ཚ་ཤུགས་ཆུང་ངུ་ཡོད་རེད། ཨ་ནི་གྲང་མགྱོགས་པོ་ཡོད་མ་རེད། ཡང་ན་ཚ་གཞན་དག་ཏུ་ཡང་གྲང་མགྱོགས་པོ་ཡོད་རེད། བད་ཀན་གྲང་བའི་ན་ཚ་སོང་ཙང་ཁོ་གྲང་དལ་བ་ཡོད་རེད། ཚ་བ་ཡོད་དུས་གྲང་མགྱོགས་པོ་ཡོད་རེད། ཁོ་ཚ་བ་ཡོད་མ་རེད་བ། ཨ་ནི་གྲང་བ་སོང་ཙང་རྩ་རྒྱུད་གྲང་དལ་པོ་ག་ལེ་ག་ལེ་གྲང་དོན་དུ་ནམ་རྒྱུན་ཤུགས་དེ་ལ་མར་ཆག་འགྲོ་གི་རེད། དེ་ང་ཚོས་ལྟ་ཡ་དེ་ནད་རྟགས་ལ་ལྟ་ཡ་དང་ལྕེ་ལ་ལྟ་ཡ་དང་ཆུ་ལ་ལྟ་ཡ་དང་ཨ་ནི་རྩ་ལ་ལྟ་ཡ་བྱས། ཨ་ནི་གཞུག་གུ་དེ་ཡང་ང་ཚོས་ག་རེ་ལྟ་དགོས་ཟེར་ན་ཕོ་ཤེལ་བརྟག་དཔྱད་བྱེད་དགོས་རེད། བད་ཀན་ལྷེན་གྱི་ན་ཚ་དེ་ཡ། ཕོ་ཤེལ་བརྟག་དཔྱད་དང་ཕུང་གསུམ་བརྟག་དཔྱད། ཕོ་ཤེལ་བརྟག་དཔྱད་ཟེར་ན་ང་རང་ཚོ་དབུགས་ཀྱི་རྗེས་འབྲང་ཟེར་ར། ཕུང་གསུམ་བརྟག་དཔྱད་ཟེར་ན་ཕོ་ཆེན་རྗེས་འབྲང་དང་པིང་ལི་རྗེས་འབྲང་ཤ་ཀོ་ཅེ་བརྟག་དཔྱད་བྱས། བྱས་ཙང་ན་ཚ་ཏོག་ཙམ་ངོ་བོ་ལྗིད་པོ་ཡོད་ཙང་ཕོ་ཤེལ་དང་ཕུང་གསུམ་བརྟག་དཔྱད་གཉིས་ཆར་བྱེད་དགོས་པ་རེད། དེང་སང་ང་ཚོས་ཕོ་ཤེལ་དང་བརྟག་དཔྱད་དང་ཕུང་གསུམ་བརྟག་དཔྱད་བྱེད་དུས་ཕ་གི་པགས་ཀོ་ནང་ནས་ག་རེ་ཐུག་གཉན་གསང་ག་རེ་ཐུག་གི་རེད་ཟེར་ན་ཕོ་རུབ་ཡང་བའི་ནད་འདུག་ཟེར་བ་རེད། དེ་ག་རེ་ཟེར་ན་ང་རང་ཚོ་དེང་རབས་ཕྱི་ལུགས་གསོ་རིག་གི་ཝི་སོ་ཤིན་ཝུ་ཡན་ཟེར་བ་རེད། ན་ཚ་དེ་ཡ། ཝི་སོ་ཤིན་ཝུ་ཡན་ཆིང་དུག་རེད་ཟེར་བ་རེད། བྱས་ཙང་ན་ཚ་དེ་ང་ཚོ་བད་ཀན་ལྷེན་ཟེར་དེ། ཕོ་ཤེལ་བརྟག་དཔྱད་བྱེད་དུས་ཝི་སོ་ཤིན་ཝུ་ཡན་ནང་ནས་ཆིང་དུག་རེད། ཤ་ཀོ་པའི་ནང་ལ་ཝི་སོ་ཤིན་ཝུ་ཡན་ཆིང་དུག་རེད་ཟེར་བྲིས་པ་རེད། དབུགས་ཀྱི་རྗེས་འབྲང་གི་བརྟག་དཔྱད་བྱས་པ་དེ་ནང་ལ་ཝི་སོ་ཤིན་ཝུ་ཡན་ཆིང་དུག་བྲིས་པ་རེད། ང་ཚོས་བད་ཀན་ལྷེན་གྱི་ན་ཚ་ཟེར་བ་རེད། བརྟག་དཔྱད་བྱེད་དུས་འབྲས་བུ་དེ་འདྲ་ཞིག་ཐོན་པ་རེད། འོ་དེ་གས་འདུག་ན་ཨ་ནི་ང་ཚོས་བད་ཀན་ལྷེན་གྱི་ན་ཚ་ཡིན་པ་ངོས་འཛིན་བྱེད་དགོས་པ་རེད། ནད་རྟགས་འདུག་བ་དེ་གས་ཡོད་རེད། ཕོ་བའི་མེ་དྲོད་རྣམ་གསུམ་ཟེར་གྱི་ཡོད་རེད་པ། འདི་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་ན། ད་ལྟ་རྒན་ལགས་གསུངས་པ་དེ་ཡག་པོ་འདུག་ད་ལྟ་ང་ཚོ་བོད་ལུགས་གསོ་རིག་ལ་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་མང་པོ་ཡོད་རེད། ཕོ་བ་མེ་དྲོད་ཟེར་དུས་ག་ནས། ཕྱི་ལུགས་གསོ་རིག་དང་དེང་རབས་གསོ་རིག་ངོས་ནས་བྱས་ཙང་ཡང་ཕོ་བ་མེ་དྲོད་བཤད་སྟངས་དེ་ལོགས་ཀ་རེད། བོད་ལུགས་གསོ་རིག་གི་ཕོ་བ་མེ་དྲོད་ཟེར་ན་ཕོ་བ་མེ་དྲོད་ཟེར་དུས་ག་ནས་གཅིག་མ་རེད། རྣམ་པ་གསུམ་ཡོད་རེད་མེ་དྲོད། ཕོ་བ་མེ་དྲོད་ཟེར་རྣམ་པ་གསུམ། ཕོ་བ་མེ་དྲོད་རྣམ་པ་གསུམ་ཡོད་པའི་ནང་ནས་གཅིག་བད་ཀན་མྱག་བྱེད་ཟེར་བ་རེད། དང་པོ་དེ། གཉིས་པ་དེ་མཁྲིས་པ་འཇུ་བྱེད་ཟེར་བ་རེད། གསུམ་པ་དེ་རླུང་མེ་མཉམ་ཟེར་བ་རེད། ག་རེ་ཟེར་ན། བད་ཀན་མྱག་བྱེད་ཟེར་ཡ་དེ་ག་རེ་ཟེར་ན་ཐོག་མར་ང་རང་ཚོ་ཁ་ལག་དང་པོ་ཁའི་ནང་ཁ་ལག་ཟས་སོགས་ཀྱི་ཞིབ་ཕྱེ་བཟོས་པའི་རྗེས་ལ་བད་ཀན་མྱག་བྱེད་ཀྱིས་སླར་ཡང་ཕོ་བའི་ནང་ལ་ཡ་མྱག་མྱག་དང་ཞིབ་ཕྱེ་བཟོ་བ་རེད། སླར་ཡང་མྱག་མྱག་དང་ཞིབ་ཕྱེ་ཡག་པོ་བཟོ་བ་ཕོ་བའི་ནང་ལ་ཡ། སླར་ཡང་མྱག་མྱག་དང་ཞིབ་ཕྱེ་བཟོས་བྱས་ག་རེ་བྱེད་དགོས་པ་ཟེར་ན་མྱག་མྱག་དང་ཞིབ་ཕྱེ་བཟོས་པ་དེ་ཡིན་ན། ཕོ་བའི་ནང་ལ་ཡ་ཁ་ཤས་ཀྱིས་ངའི་ཁ་མངར་མོ་བྱེད་ཀྱི་ཟེར་འདུག་ག་མངར་མོ་གྱུར་འགྲོ་བ་རེད། ཁོ་མྱག་མྱག་བཟོས་པའི་ཁུ་བ་དེ། ཁོ་མྱག་མྱག་དང་ཞིབ་ཕྱེ་བཟོས་པའི་རྗེས་ལ་མངར་མོ་ཆགས་ཡ་དེ་འོ་དེ་འདྲ་ཆགས་འགྲོ་བ་རེད། དེ་ཁོས་བད་ཀན་མྱག་བྱེད་མེ་དྲོད་ཀྱི་བྱེད་ལས་ཀྱི་འོ་དེ་རེད། གཅིག་ཡིན་ན་ད་མཁྲིས་པ་འཇུ་བྱེད་རེད། མཁྲིས་པ་འཇུ་བྱེད་ཟེར་དུས་གོང་ལ་ཡ་བད་ཀན་མྱག་བྱེད་ཞིབ་ཕྱེ་དང་། མྱག་མྱག་དང་ཞིབ་ཕྱེ་བཟོས་པ་དེ་མཁྲིས་པ་འཇུ་བྱེད་ཀྱིས་འཇུ་བར་བྱེད་དགོས་པ་རེད། ད་ཞུ་བར་བྱེད་དགོས་རེད། མཁྲིས་པ་འཇུ་བྱེད་ཀྱི་མེ་དྲོད་དེ་ཡིན་ན་ད་དྲོད་ཆེ་ཤོས་དེ་འདྲ་རེད། ཕོ་བ་ནང་གི་ལྟོ་ཆས་ཚང་མ་བད་ཀན་མྱག་བྱེད་ཀྱིས་མྱག་པ་དེ་ག་ཕོ་བ་ནང་མཁྲིས་པ་འཇུ་བྱེད་ཀྱིས་འཇུ་བ་རེད། མཁྲིས་པ་འཇུ་བྱེད་ཟེར་དུས་ཕོ་བ་ནང་གི་ལྟོ་ཆས་འཇུ་བའི་དྲོད་ཙམ་ཚད་ཀྱི་ཡོད་མ་རེད། ང་རང་ཚོ་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་བཅས་དེ་སོ་སོ་ང་རང་ཚོ་ཁྲག་ཡིན་ནའི་ཚ་པོ་རེད་བ། གཅིན་པ་ཡིན་ནའི་ཚ་པོ་རེད་བ། བཤང་བ་ཡིན་ནའི་ཚ་པོ་རེད། གཟུགས་པོ་ཕྱི་ནང་གི་དྲོད་ཐམས་ཅད་ཀྱི་དྲོད་དེ་མཁྲིས་པ་འཇུ་བྱེད་ཀྱི་དྲོད་ཡིན་ཟེར་བ་རེད། མཁྲིས་པ་འཇུ་བྱེད་དེ་ག་པར་གནས་ཡོད་རེད་ཟེར་ན་ཕོ་བར་གནས་ཡོད་རེད། བྱས་ཙང་ཕོ་བར་གནས་བྱས་ཕོ་བ་ནང་ལྟོ་ཆས་འཇུ་ཡག་གི་ལས་ཀ་བྱེད་དགོས་རེད། འདི་ཁོ་མེ་དྲོད་རྣམ་པ་གསུམ་པོ་ནང་གཙོ་བོ་གཅིག་རེད། ལྟོ་ཆས་འཇུ་ཡག་བྱས། ད་གོང་ལ་བད་ཀན་མྱག་བྱེད་ཀྱིས་མྱག་དེ་ནས་མཁྲིས་པ་འཇུ་བྱེད་འཇུ་ཚར་བ་རེད་བ། གསུམ་པ་དེ་རླུང་མེ་མཉམ་ཟེར་ཡག་ཅིག་ཡོད་རེད། རླུང་མེ་མཉམ་གྱི་མེ་དྲོད་དེ་ག་རེ་ཟེར་ན། གང་ལ་ཟས་པའི་ལྟོ་ཆས་འཇུ་བ་དེ་གཅིག་ནས་མུ་མཐུད་འཇུ་རོགས་བྱེད་དགོས་རེད། གཉིས་ནས་དྭངས་སྙིགས་བྱེད་དགོས་རེད། དྭངས་སྙིགས་ཟེར་ན་ལྟོ་ཆས་བཅུད་ཅིག་དང་དྭངས་མ་ཅིག་དང་སྙིགས་མ་ཅིག་གཉིས་དབྱེ་བ་ཕྱེ་དགོས་རེད། དེ་ནང་ལ་དྭངས་སྙིགས་དེ་རླུང་མེ་མཉམ་གྱི་དྭངས་སྙིགས་བྱེད་དགོས་རེད། རླུང་མེ་མཉམ་གྱི་དྭངས་སྙིགས་ཕྱེ་ཚར་བའི་རྗེས་ལ་ཡ། ཨ་ནི་མཆིན་པའི་ནང་ལ་ཕྱིན་བྱས་ཁྲག་བྱེད་དགོས་རེད། ལྟོ་ཆས་བཅུད་དེ་དྭངས་སྙིགས་ཕྱེ་ཚར་ནས། དང་པོ་མྱག་མྱག་བཟོས། གཉིས་པ་འཇུ། དེ་ནས་དྭངས་སྙིགས་ཀྱི་ཡག་ག་དང་དྭངས་མ་བཅུད་དང་ཁོ་གཉིས་དབྱེ་ཕྱེ་བྱས་དྭངས་མ་དེ་བཅུད་ཡག་ག་དེ་མཆིན་པའི་ནང་ཕྱིན་ཁྲག་བྱེད་དགོས་རེད། ཁྲག་ནས་ཤ་སྐྱེ་བ་རེད། ཤ་ནས་ཚིལ་སྐྱེ་བ་རེད། ཚིལ་ནས་རུས་པ་སྐྱེ་བ་རེད། རུས་པ་ནས་རྐང་མར་སྐྱེ་བ། རྐང་མར་ནས་ཁུ་བ་སྐྱེ་བ་རེད། ལུས་ཟུངས་ཀྱི་སྟོབས་ཐམས་ཅད་ཤ་རྒྱགས་པ་བྱས་དང་སྟོབས་རྒྱས་ཡ་དང་ཚེ་རིང་བ་དེ་འོ་དེ་ཕོ་བའི་མེ་དྲོད་དང་འབྲེལ་བ་ཡོད་རེད། གལ་སྲིད་ཕོ་བ་ཡག་པོ་མེ་དྲོད་ཡག་པོ་མེད་ན། མེ་དྲོད་གསུམ་ཡག་པོ་མེད་ན་ལྟོ་ཆས་ཡག་པོ་མ་འཇུ་བ་ཡིན་ན། བད་ཀན་མྱག་བྱེད་ཀྱི་ལས་ཀ་ཡག་པོ་མ་བྱས། མྱག་མྱག་བཟོ་མ་ཐུབ། མཁྲིས་པ་འཇུ་བྱེད་ཡག་པོ་འཇུ་མ་ཐུབ་པ། རླུང་མེ་མཉམ་དྭངས་སྙིགས་ཡག་པོ་བྱེད་མ་ཐུབ་པ་བྱས་པ་ཡིན་ན་ཕོ་བ་ནས་མཆིན་པའི་ནང་འགྲོ་དུས་ཁྲག་ཡག་པོ་ཆགས་ཀྱི་ཡོད་མ་རེད། ཁྲག་གི་ཡིན་ཁྲག་རིགས་མང་པོ་ཡོད་རེད། དེང་སང་ང་རང་ཚོ་ནི་ཁྲག་ཧུང་ཤི་པོ་དང་པའེ་ཤི་པོ་ཁྲག་རིགས་མང་པོ་འདུག་ཨ། ཁྲག་རིགས་ཐམས་ཅད་དང་པོ་འབྱུང་སའི་འབྱུང་ཁུངས་དངོས་དེ་ཕོ་བ་དེ་རེད། ཕོ་བ་ནང་ནས་ལྟོ་ཆས་འཇུ་ཡག་དེ་ཡག་པོ་འཇུ་མ་ཐུབ་ན་ཨ་ནི་དྭངས་མ་དེ་བཅུད་དེ་ཡག་པོ་མ་ཆགས་པ་ཡིན་ན་ཨ་ནི་མཆིན་པའི་ནང་དུ་ཁྲག་རིགས་གང་ག་ཡག་པོ་ཆགས་ཀྱི་ཡོད་མ་རེད། ཕོ་བ་མེ་དྲོད་གསུམ་པོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡག་དེ། ལུས་ཟུངས་ཀྱི་ཁྲག་ཡག་པོ་ཆགས་ཡག་ཡིན་ནའི་རེད། ཤ་ཡག་པོ་རྒྱགས་པ་ཆགས་ཡིན་ནའི་རེད། ཚིལ་ཡག་པོ་འཕེལ་ཡག་ཡིན་ནའི་རེད། རུས་ཁོག་དེ་ཚོ་ཡག་པོ་ཆགས་ཡིན་ནའི་རེད། རྐང་མར་དེ་ཚོ་ཡག་པོ་ཆགས་ཡིན་ནའི་རེད། ཁུ་བ་དཀར་དམར་དེ་ཚོ་ཡག་པོ་འཕེལ་ཡག་ཡིན་རེད། ལུས་ཀྱི་སྟོབས་རྒྱས་ཡག་ཡིན་ནའི་རེད། དེ་ཚོ་ཚང་མ་ཕོ་བ་མེ་དྲོད་ལ་རག་ལས་བསྡད་པ་རེད། བྱས་ཙང་ང་ཚོས་ཕོ་བ་མེ་དྲོད་སྲུང་སྐྱོབ་བྱེད་དགོས་ཡག་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དུས་དུས་ཀུན་ཏུ་ཕོ་བ་མེ་དྲོད་སྲུང་སྐྱོབ་བྱས་པ་ཡིན་ན་འདི་ག་ནད་མེད་ཚེ་རིང་རྒྱུན་རིང་དུ་གནས་པ། འོ་དེ་གནས་ཚུལ་དེ་འདྲ་ཡོང་གི་རེད། གལ་སྲིད་ཕོ་བ་མེ་དྲོད་དེ་ལས་ང་རང་ཚོ་ད་དེ་འདྲ་མང་པོ་འདུག་ཨ། དེང་སང་ག་རེ་ཟེར་ན། སྨན་ཅིག་ཆ་བཞག་ན་གྲུམ་བུའི་སྨན་དེ་ཞེ་དྲག་ཟ་དུས་ག་ནས་ཕོ་བར་གནོད་ཀྱི་ཡོད་རེད། གློ་བ་གི་གཅོང་ནད་ཀྱི་སྨན་ཞེ་དྲག་ཟ་དུས་ཕོ་བར་གནོད་ཀྱི་ཡོད་རེད། བྱས་ཙང་ང་ཚོས་ཁོག་ནད་སྐོར་ལ་ཕོ་བ་གཙོ་བོར་གསུངས་ཡོད་རེད། ན་ཚ་1002་ནང་ནས་ཕོ་བ་གལ་ཆེན་པོ་ཞེ་པོ་ཅིག་རེད། ན་ཚ་ག་རེ་འདུག་ནའི་ཕོ་བ་ན་ཚ་དེར་གཟབ་གཟབ་བྱེད་དགོས་རེད། ཕོ་བ་དེ་ལ་མ་གནོད་པ་བྱེད་དགོས། མ་གནོད་པའི་སྒང་ནས་ན་ཚ་གཞན་དག་བཅོས་དགོས་རེད། བྱས་ཙང་མེ་དྲོད་རྣམ་པ་གསུམ་དེ་ད་ལྟ་འདིར་ཞུ་དགོས་རེད། བད་ཀན་གྱི་གནས་ཡུལ་གཙོ་བོ་དེ་ག་གེ་ཡིན་ན་ལགས། ད་ལྟ་ང་ཚོ་བད་ཀན་ཟེར་དེ་ཞེ་དྲག་རྒྱ་ཆེན་པོ་རེད། ད་རེས་ཞུ་ནི་ཞུས་ཚར་ཡོད་པ་རེད། ཡིན་ནའི་ད་བད་ཀན་ཟེར་དེ་གནས་ཡུལ་དེ་བད་ཀན་ཟེར་དེ་ང་ཚོ་རླུང་མཁྲིས་པ་བད་ཀན་གསུམ་དེ་ན་ཚ་1002་ཚང་མ་འབྲེལ་བ་ཡོད་རེད། བད་ཀན་དེ་ཚང་མ་འབྲེལ་བ་ཡོད་རེད། ད་ལྟ་ངས་གོང་ལ་ཞུས་སོང་ང་། བད་ཀན་མྱག་བྱེད་རེད། དང་པོ་ཐོག་མར་ལྟོ་ཆས་ཟས་པ་དེ་བད་ཀན་མྱག་བྱེད་ཀྱི་མྱག་མྱག་ཞུ་བད་ཀན་དེ་འབྲེལ་བ་འདུག་ང་། ཨ་ནི་མཁྲིས་པ་དང་འབྲེལ་བ་ཡོད་རེད་ཟེར། མཁྲིས་པ་ཉིང་ཁུ་དཀྱིལ་དེ་མཁྲིས་པ་འཇུ་བྱེད་ཀྱི་འཇུ་འོག་རེད་བ། སྟོབས་ཆེ་དེ། རླུང་དང་འབྲེལ་བ་ཡོད་རེད་ཟེར། གཤམ་དེ་རླུང་མ་རྙེད་པའི་དྭངས་སྙིགས་འབྱེད་དགོས་ཀྱི་འདུག་ག་དྭངས་མ་དང་སྙིགས་མ། ཡལ་ག་དང་དྭངས་མ་བཅུད་དང་དེ་དབྱེ་འབྱེད་དགོས་འདུག་ག་རླུང་མཁྲིས་བད་ཀན་གསུམ་དང་འབྲེལ་བ་འདུག་ག་བྱས་ཙང་ད་ལྟ་བད་ཀན་ཟེར་ཡ་ཁོ་གནས་ཡ་དེ་ཡོད་རེད་བ། བད་ཀན་ནམ་རྒྱུན་ནི་བྲང་ཁོག་ལ་བྲང་ལ་གནས། མིད་པ་ལ་གནས། བྱས་ཙང་ང་རང་ཚོ་སྔོན་མ་ནི་བད་ཀན་མིད་ཆུ་རེད་ཟེར་དུས་ད་མིད་པ་ན་བ་དང་བད་ཀན་མིད་ཆུ་དོགས་པ་ཞེ་པོ་བྱེད་དགོས་རེད་བ། བད་ཀན་རེད་ཟེར་ཡ་དེ་བད་ཀན་མིད་པ་གནས་པ་ཚོས་ཧ་གོ་དགོས་དུས་བད་ཀན་ཟེར་དུས་བྲང་ཁོག་ལ་གནས། མིད་པ་ལ་གནས། མགོ་ལ་གནས། དེ་འདྲ་གནས་དགོས། ད་དབང་པོ་ལྔ་ནས་ལྕེ་ལེ་དང་ལྕེ་དང་དེ་སྣ་བུག་གནས་དགོས། ལྷག་པར་དུ་བད་ཀན་གཙོ་བོ་གནས་ས་དེ་ཕོ་བ་གནས་དགོས། དེ་ག་ན་གནས་ས་ཞེ་དྲག་ཡོད་མང་པོ་ཡོད་རེད། ད་ལུས་ཁོང་གནས་ཀྱི་ཡོད་རེད། ད་གཙོ་བོ་དེ་གནས་ས་དེ་ཕོ་བ་གནས་དགོས་རེད། ཁྱད་པར་དུ་ཕོ་བ་གནས་པ་ལ་གཙོ་བོ་དེ་ཕོ་བ་གནས་དགོས་རེད། བད་ཀན་དེ། དེ་ཅི་གནས་ཕོ་བ་གནས་བྱས་དེ་ཅི་ཉལ་སྟོབས་ཆ་ཉག་ཉག་དེ་ཞིབ་ཞིབ་བཟོ་ཡག་དང་བད་ཀན་ལ་ས་ཆུ་རང་བཞིན་གྱི་ཆུ་ཁམས་འཕེལ་ཡག་གི་ནུས་པ་ཡོད་རེད་པ། བྱས་ཙང་དེ་བྱེད་དུས་བད་ཀན་གཙོ་བོ་གནས་ས་དེ་ཕོ་བ་གནས་ཀྱི་ཡོད་རེད། ཨོ། བད་ཀན་ལྕགས་མཁྲིས་ཞེས་པ་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་མེད་དང་དེ་ཡིན་ན་ནད་རྟགས་ག་རེ་ག་རེ་ཐོན་གྱི་ཡོད་མེད་དེ་གཅིག་གསུང་རོགས་གནང་། བྱས་ཙང་ད་ཅི་གོང་ལ་ང་ཚོས་འདུག་ཞུས་པ་རེད་བ། ད་རེས་ཞུ་ཡག་དེ་བད་ཀན་ལྷེན་དང་ལྕགས་མཁྲིས་དང་མེ་མཉམ་གསུམ་ཞུ་དུས་ག་ནས་ལྷེན་ཟེར་དུས་ཁོ་ལྷེན་དེ་བ་ནས་ལྕགས་མཁྲིས་ཟེར་དུས་ག་ནས་ཡང་ཁོ་ནད་གཞིའི་མིང་གཅིག་རེད་བ། བྱས་ཙང་ལྕགས་མཁྲིས་ཟེར་དུས་ག་ནས་ན་ཚ་དེ་འབྲིང་བ་དེ་སླེབས་པ་ད། ལྷེན་ཟེར་དུས་ན་ཚ་ཡང་ང་དེར། ལྕགས་མཁྲིས་ཟེར་དུས་ག་ནས་བད་ཀན་ལྷེན་གྱི་ན་ཚ་དེ་སྨན་བཅོས་ཡག་པོ་མ་བྱུང་བ་བྱས་སྡུག་རུ་ཕྱིན་བྱས་ལྕགས་མཁྲིས་ཆགས་པ་རེད། གཉིས་པ་དེ་རིམ་པ་གཉིས་པ་དེ་གྱུར་པ་རེད། བྱེད་དུས་ད་ལྕགས་མཁྲིས་ཟེར་ཡ་དེ་ག་འདྲ་ཅིག་ཟེར་བ་རེད་ཟེར་ན། ལྕགས་མཁྲིས་ཟེར་བ་ནི་ནད་རྟགས་ལ་བལྟས་ནས་མི་བཏགས་པའི་མིང་ཅིག་རེད། ནད་ཀྱི་རྟགས་ལ་བལྟས་བྱས། ནད་རྟགས་ལ་བལྟས་བྱས་བཏགས་པའི་མིང་ཅིག་ལྕགས་མཁྲིས་ཟེར་ཡ་དེ། ག་འདྲ་བཏགས་པ་རེད་ཟེར་ན། ལྕགས་མཁྲིས་ཟེར་ཡ་དེ་ང་རང་ཚོ་ཕོ་བའི་ཁ་ལྟོ་ཆས་མ་འཇུ་བ་བྱས། ཕོ་བའི་ནང་ལ་ཡང་ཁ་ཟས་མ་འཇུ་བ་བྱས། ལྟོ་ཆས་མ་འཇུ་བ་ད་ག་ཕོ་བ་ནང་ལ་ལྦུ་བ་སོབ་སོབ་དེ་འདྲ་མང་པོ་འཕེལ་གྱི་ཡོད་རེད། བེ་སྣབས་དེ་འདྲ་མང་པོ་འཕེལ་གྱི་ཡོད་རེད། བེ་སྣབས་ཟེར་ན་ལུད་པའི་བཟོ་ཅིག་ཁ་ཤས་ལྟོ་ཆས་སྐྱུག་དུས་ག་ནས་ལྦུ་བ་སྐྱུག་ལུད་པའི་བཟོ་ཚེ་རིང་པོ་ཅིག་མ་བ་ད་ད་ན་ཅི་མ་བྱས་ཅིག་ཁྲག་སྐྱུག་གི་ཡོད་མ་རེད། ལྷེན་དང་ལྕགས་མཁྲིས་མེ་མཉམ་གསུམ་གྱི་ཁྲག་སྐྱུག་གི་ཡོད་མ་རེད། ལྦུ་བ་སོབ་སོབ་དེ་འདྲ་སྐྱུག་ཡག་དང་ཆུ་སྐྱུག་ཡག་དང་ཚེ་རིང་པོ་བ་ད་ན་ན་དེ་འདྲ་མ་བྱས་དེ་འདྲ། དེ་རེད། འོ་དེ་བེ་སྣབས་ཟེར་བ་རེད། བྱས་ཙང་ལྦུ་བ་དེ་འདྲ་དང་ལྟོ་ཆས་མ་ཞུ་བ་དེ་ཕོ་བ་ནང་མང་པོ་ཅིག་འཕེལ་དུས་ག་ནས་ཕོ་བ་ལ་ཡ་ཨ་ནི་ཕོ་བ་ནང་ལོགས་ལ་ཡ་སུལ་མང་པོ་ཡོད་རེད། ང་རང་ཚོའི་ཕོ་བ་དེ་རྩམ་ཁུག་ནང་བཞིན་རེད། རྩམ་ཁུག་དེ་སྟོང་པའི་སྒང་ལ་སུལ་རུག་རུག་བྱས་བསྡད་ཡོད་རེད་པ། སུལ་མང་པོ་ཡོད་རེད་པ། རྩམ་ཁུག་དེ་བརྒྱངས་ཚར་བའི་རྗེས་ལ་ཨ་ནི་རྩམ་ཁུག་དེ་ཐལ་ཐལ་ཆགས་འགྲོ་གི་རེད་པ། ཕོ་བ་ནང་ལྟོ་ཆས་མེད་པའི་སྒང་ལ་ཕོ་བ་དེ་རུག་རུག་བྱེད་དགོས་རེད། བྱས་ཙང་བད་ཀན་དང་བེ་སྣབས་དེ་འདྲ་ལྦུ་བ་དེ་འདྲ་མང་པོ་ཁེངས་བཞག་པ་དེ་ཕོ་བའི་སུལ་དེ་ག་གང་ག་ལྕགས་ཀྱི་དྲེག་པ་ནང་བཞིན་ཆགས་བྱས་གཅིག་སྒང་གཅིག་ཆགས་བྱས། ལྕགས་ཀྱི་དྲེག་པ་ནང་བཞིན་ཆགས་ཙང་ལྕགས་མཁྲིས་ཟེར་ལབ་པ་རེད། ནད་རྟགས་ལ་བརྟེན་ནས་བཏགས་པའི་མིང་རེད། ཁོ་རིམ་པ་གཉིས་པ་དེ་གྱུར་པ་རེད་དེ། ད་ཡང་ནད་རྟགས་དེ་དོན་གྱིས་བད་ཀན་ལྷེན་ལས་རྗེས་ཡོད་རེད། ཁོ་ན་སྟངས་དེ་ཤུགས་ཆེ་ཡོད་རེད། ན་ཚ་དེ་ངོ་བོ་དེ་འབྲིང་བ་དེ་ལས་ཚ་བ་རེད་པ། འོ་དེ་དུས་ནད་རྟགས་དེ་རྗེས་ཡོད་རེད། ནད་རྟགས་རྗེས་པ་དེ་ག་འདྲས་ཟེར་བ་ཟེར་ན། ག་རེ་ཟེར་ན་ཕོ་བ་ཐམས་ཅད་རྦད་དེ་མཁྲེགས་པོ་བྱེད་ཡ་དེ། ཕོ་བ་ཐམས་ཅད་ཕར་ན་ཚ་རྦད་ཕོ་བ་ཐམས་ཅད་རྦད་མཁྲེགས་པོ་བྱེད་ཡ་དེ། ཕོ་བ་ཐམས་ཅད་གྱོང་པོ་བྱེད་བསྡད་ཡ་དེ། ཨ་ནི་འབོལ་རྐྱང་ཡང་སེ་བྱེད་ཡ་དེ། དགག་སྒྲིག་ཡང་སེ་བྱེད་ཡ་དེ། ཨ་ནི་དེའི་ནང་ནས་ཁོ་དེ་སྔ་དེ་སླེབས་པ་ཡིན་ཙང་ཁ་ལག་སྐྱུག་གི་རེད། ཨ་ནི་ཆུ་སྐྱུག་གི་རེད། བེ་སྣབས་སྐྱུག་གི་རེད། བེ་སྣབས་ཟེར་ལུད་པའི་ཟུར་དེ། ལྦུ་བ་སྐྱུག་གི་རེད། སྐྱུག་ཡ་དེ་རིམ་པ་གཉིས་པ་དེ་ནས་འགོ་ཚུགས་པ་རེད། ཨ་ནི་ལུས་ཀྱི་སྟོབས་དེ་ཉམས་འགྲོ་གི་རེད། ཨ་ནི་གཟུགས་པོ་ཤ་དེ་སྐམ་འགྲོ། རིམ་པ་གཉིས་པ་དེ་ནས་རིམ་བཞིན་ཤ་དེ་སྐམ་པོ་ཆགས་ཚར་རེད། ཁོ་རིམ་པ་གསུམ་པ་དེ་སླེབས་དུས་སྐྲན་ཆགས་འགྲོ་གི་རེད་པ། རིམ་པ་གཉིས་པ་སླེབས་དུས་ག་ནས་ཨ་ནི་གཞི་ནས་ཤ་སྐམ་རིམ་བཞིན་རིམ་བཞིན་ན་ཚ་དེ་རིམ་པ་གཉིས་པ་སླེབས་པ་དང་ལྕགས་མཁྲིས་སླེབས་དང་ལམ་སང་གཟུགས་པོ་ཤ་སྐམ་ཡ་དེ་མིང་གཞན་གྱི་ཤ་སྐམ་འགྲོ་གི་རེད། མངོན་གསལ་དོད་པོས་ངས་ན་ཚ་དེ་ཕོ་ན་ཚ་ཞེ་དྲག་བསྟན་གྱི་ཡོད་མ་རེད། ད་ཤ་སྐམ་སྐམ་འགྲོ་ས་རེད། ལྷེན་ལྕགས་མཁྲིས་མེ་མཉམ་གསུམ་གྱི་ན་ཚ་དེ་ཤུགས་ཆེན་པོ་ཡོད་མ་རེད། ད་ཤ་དེ་སྐམ་སྐམ་འགྲོ་གི་རེད། ན་ཚ་དེ་ལྗིད་པོ་ཡོད་ཙང་། ལྟོ་ཆས་འཇུ་ཁག་པོ་བྱས། ཨ་ནི་ལྟོ་ཆས་སྐྱུག་ཡ་དང་བེ་སྣབས་སྐྱུག་ཡ་དང་ཆུ་སྐྱུག་ཡ་དང་སྐྱུག་ཡ་དང་མར་བྱས། སྦོ་ཡ་དེ་ཉིན་མཚན་སྦོས་ཁེངས་བྱས་བསྡད་ཡ་དེ་དགག་སྒྲིག་རྒྱག་ཡ་དེ། ཕོ་བ་ཐམས་ཅད་མཁྲེགས་པོ་བྱེད་ཡ་དེ་གྱོང་པོ་བྱེད་ཡ་དེ་ཁོའི་ནད་རྟགས་དེ་གཙོ་བོ་རེད། ད་ལྟ་ནད་རྟགས་ལ་བལྟས་ཏེ་ད་གིན་ངས་གོང་ལ་ཞིག་ཞུས་པ་རེད་པ། ནད་རྟགས་ཁོ་རའི་སྒང་ནས་ལྟ་ཡ་གཅིག་ཡོད་རེད་པ། དེ་ནས་ག་རེ་ཟེར་ན་ཡང་ང་ཚོ་ལྕེ་ལ་ལྟ་ཡ་གཅིག་ཡོད་རེད་པ། ཆུ་ལ་ལྟ་ཡ་གཅིག་གཅིན་པ་ལ་ལྟ་ཡ་གཅིག་ཡོད་རེད་པ། རྟ་ལ་ལྟ་ཡ་གཅིག་ཡོད་རེད་པ། ད་ལྟ་ང་ཚོ་དེ་ནད་རྟགས་སྒང་བལྟས་པ་ནི་ངས་ད་ཞུས་པ་དག་རེད། ལྕེ་ལ་ལྟ་དུས་ག་ནས་དེ་བད་ཀན་ལྕེ་གང་ག་གཅིག་པ་རེད། རླུང་གི་ལྕེ་དེ་དམར་པོ། མཁྲིས་པའི་ལྕེ་སེར་པོ། བད་ཀན་ལྕེ་དཀར་པོ་རེད་པ། ལྕེ་དེ་བད་ཀན་ལྕེ་ཟེར་དུས་ག་ནས་དཀར་པོ་མདོག་དཀར་པོ་དགོས་རེད། ལྕེ་ལི་དཀར་པོ་དཀར་རྐྱང་བྱས། འོ་མའི་འོ་མ་བཏུངས་པའི་ཚོར་བྱས་དཀར་པོ་ཆགས། ཨ་ནི་རློན་པ་བྱས་མཐུག་པོ་ཆགས། ཡིན་ནའི་ལྟོ་ཆས་ཀྱི་བྲོ་བ་ཧ་གོ་གི་ཡོད་མ་རེད། ལྟོ་ཆས་ག་རེ་ཟས་ནས་བྲོ་བ་ཡག་ཉེས་ཧ་གོ་དེ་ཁོ་ལྕེ་ལི་ལ་ལྟ་ནད་རྟགས་དེ་རེད་པ། ད་གཅིན་པ་ལ་ལྟ་སྟངས་མང་པོ་ཡོད་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་གཅིན་པ་ལ་ལྟ་ཡ་ག་རེ། གཅིན་པ་ལ་ལྟ་དུས་གཅིན་པའི་དེ་རླངས་པ་དེ་ཆུང་ཆུང་རེད། དྲི་མ་དེ་ཆུང་ཆུང་རེད། ལྦུ་བ་དེ་ཕྱེ་མར་འདྲ་བ། ལྦུ་བ་ཆེ་ཆུང་གཅིག་པ་མ་རེད། རླུང་གི་ལྦུ་བ་ཆེན་པོ་ཡོད་རེད། བད་ཀན་དེ་ལྷེན་དང་ལྕགས་མཁྲིས་མེ་མཉམ་དེ་གི་ལྦུ་བ་ཕྱེ་མར་ནང་བཞིན་ཞིབ་ཞིབ་ཆུང་ཆུང་ཅིག་ཡོད་རེད། ཨ་ནི་དྭངས་པོ་ཡོད་རེད། དེའི་ནང་བསྐུ་ཡ་དེ་སྲན་མ་དེ་ཡོད་མ་རེད། གཅིན་པ་དེ་དྭངས་པོ་དཀར་པོ་ཞིབ་ཅིག་ཡོད་རེད། གོ་དེ་གང་ལས་ནད་རྟགས་ལ་བརྟག་པ་བྱས། ལྕེ་ལི་ལ་བརྟག་པ་ཆུར་བརྟག་རེད་པ། ད་རྩ་ལ་ལྟ་དུས་ག་ནས་རྩ་ལ་ཡ་ག་རེ་ཟེར་ན་ཡང་ད་ལྟ་རྩ་གཅིག་པོ་རེད། བད་ཀན་གྲང་བའི་རྩ་ཟེར་ན་རྩ་རྒྱུད་དེ་ཤུགས་ཞན་པོ་ཡོད་རེད། ཤུགས་ཆེན་པོ་དེ་འཕར་ཐུབ་ཀྱི་ཡོད་མ་རེད། གཏིང་མི་གའི་རྩ་ཤུགས་ཆུང་ཆུང་འཕར་གྱི་ཡོད་རེད། གཏིང་མེད་གསལ་ལ་མ་གསལ་ཆེ། དེ་ཡི་བད་ཀན་གྲང་བའི་ན་ཚ་སོང་ཙང་རྩ་ལ་བརྟག་པ་དེར་བྱས། ད་ཕོ་ཤེལ་བརྟག་དཔྱད་བྱེད་ཡ་ག་ནས་ལྟ་ཡ་ཅིག་ཡོད་རེད་པ། གཞུག་གུ་དེ་ཡ། ཕོ་ཤེལ་བརྟག་དཔྱད་བྱེད་དུས་ག་ནས་ག་རེ་ཟེར་བ་རེད་ཟེར་ན། ཕོ་ཤེལ་བརྟག་དཔྱད་དང་ཕུང་སྲིན་བརྟག་དཔྱད་བྱེད་དུས་ག་ནས་ང་རང་ཚོ་ཟེར་ན་དབུས་ཅན་བྱེ་བྲག་ཟེར་དུས་ག་ནས་དབུས་ཅན་བྱེ་བྲག་དང་། ཧོ་ཅན་བྱེ་བྲག་པིང་ལི་བྱེ་བྲག་ཟེར་བ་རེད་པ། ཨ་ནི་ཕོ་ཤེལ་བརྟག་དཔྱད་དང་དེ་ཤ་བཀོག་ཡ་བརྟག་དཔྱད་བྱས་ན་ཕོ་རུས་འབྲིང་བའི་ན་ཚ་འདུག་ཟེར་བ་རེད། དེ་དེང་རབས་གསོ་རིག་དང་ཕྱི་ལུགས་གསོ་རིག་གི་ཕོ་རུས་འབྲིང་བའི་ན་ཚ། བྱས་ཙང་ན་ཚ་དེ་འདྲའི་ལྷན་ལས་ཏོག་ཙམ་རྒྱས་ཡོད་རེད། ནད་རྟགས་ཡང་རྒྱས་ཡོད་རེད། ན་ཚ་ཡང་རྒྱས་ཡོད་རེད། སྐྱུག་ཡ་དེ་མང་ཕྱིན་པ་ཤ་དེ་སྐམ་ཡ་འོ་དེ་ནས་འགོ་ཚུགས་སོང་བ། ཕོ་ཤེལ་བརྟག་དཔྱད་གར་བྱེད་དུས་ག་ནས་ཨ་ནི་ཕོ་རུས་འབྲིང་བའི་ན་ཚ་དེ་ངོས་འཛིན་བྱེད་དགོས་རེད་པ། ཨ་ནི་གོང་གསལ་དེ་གར་བལྟས་ཀྱང་ང་ཚོ་བད་ཀན་ལྕགས་མཁྲིས་ནད་ཡིན་པ་ངོས་འཛིན་བྱས་པ་རེད། ཨོ། གོང་དུ་རྒན་ལགས་ཀྱིས་ཡིན་ན་བད་ཀན་ལྷན་དང་བད་ཀན་ལྕགས་མཁྲིས། བད་ཀན་མེ་མཉམ་ནད་ཀྱི་བརྟག་བཅོས་སྐོར་ལ་ཡང་ཡིན་ན་གྲ་རྒྱས་པོ་ཞེ་དྲག་གསུངས་གནང་། བད་ཀན་མེ་མཉམ་ནད་ཟེར་ཡག་དེ་ཡིན་ན་ནད་ཐོག་ཏུ་ཡིན་ན་ན་ཚ་ཚབས་ཆེ་ཤོས་དང་ཡིན་ན་བཅོས་དཀའ་ཤོས་ཤིག་ཡིན་པ་འདྲ། དེའི་སྐོར་ཅིག་གསུང་རོགས་གནང་། རབ་འབྲིང་གསུམ་ནང་ནས་ད་ལྗིད་པོ་ལྕི་ཤོས་དེ་སླེབས་པ་རེད་པ། དང་པོ་ལྷན་དེ་ཡང་བ་དེ་རེད། ལྕགས་མཁྲིས་དེ་འབྲིང་བ་དེ་རེད། ད་མེ་མཉམ་ཟེར་དུས་ད་རིམ་པ་གསུམ་པོ་དེ། དང་པོ་ལྷན་ལ་སྨན་བཅོས་ཡག་པོ་མ་བྱུང་བྱས་ལྕགས་མཁྲིས་ཆགས་པ་རེད། ལྕགས་མཁྲིས་ལ་སྨན་བཅོས་ཡག་པོ་མ་བྱུང་བ་བྱས་བྱས་མེ་མཉམ་ཆགས་པ་རེད། མེ་མཉམ་ལ་སྨན་བཅོས་ཡག་པོ་མ་བྱུང་དུས་སྐྲན་ཆགས་པ་རེད། སྐྲན་དེ་ག་རེ་ཟེར་ན་སྐྲན་གྱི་རིགས་གཉིས་ཡོད་རེད། ཕོ་བའི་འབྲས་ནད་ཟེར་བ་དེ་འབྲས་ཟེར་དུས་ཨའི་རེད་ཟེར་བ་རེད་པ། ཡང་ང་ཚོ་སྐྲན་རེད་ཟེར་དུས་དེ་གྲུང་ལིའུ་རེད་ཟེར་དུས་ཡང་ཁོ་ཨའི་མ་རེད། ཁོ་ད་སྨན་བཅོས་བྱེད་ཡག་ཡོད་པ་དང་གཤག་བཅོས་བྱེད་ཡག་ཡོད་པ་དེ་འདྲས་བཟོ་ཡག་ཡོད་པ་དེ་འདྲས་རེད་པ། ད་ལྟ་ང་ཚོས་བད་ཀན་མེ་མཉམ་ནད་ཕོ་བའི་འབྲས་ནད་འབྲས་སྐྲན་དུ་གྱུར་པ་ཟེར་དུས་ཨའི་ཆགས་པ་ཟེར་བ་རེད་པ། བྱས་ཙང་ཁོ་མེ་མཉམ་ཟེར་དུས་ན་ཚ་ལྗིད་ཤོས་དེ་རེད། དེ་དུས་ག་ནས་ནད་རྟགས་དེ་གང་ཅིའི་གོང་ལ་ཞུས་པ། ནད་རྟགས་དེ་ལྟ་དུས་ག་ནས་ཆ་བཞག་ནས་གོང་ལ་བཤད་པ་ནང་བཞིན་རེད། ཕོ་བ་ཐམས་ཅད་པས་མཁྲེགས་པོ་ཆགས་ཡག་དང་གྱོང་པོ་ཆགས་ཡག་དང་། ཨ་ནི་ཕོ་བ་ད་དམིགས་བསལ་གྱི་ཁྱད་ཆོས་དེ་ཕོ་བ་ཡོངས་རྫོགས་གྲང་ཏིང་ངེ་ཟ་བ་དེ་གོ། ཁོ་ཕོ་བ་མེ་དྲོད་ཉམས་དེ་ར། ཕོ་འབྲས་ལྷན་ལས་ཉམས་དེ་ར། ལྕགས་མཁྲིས་ལས་ཉམས་མེ་མཉམ་ལས་མེ་མཉམ་དེ་ཤིན་ཏུ་ཉམས་པ་ཡིན་ཙང་ཕོ་བ་ཡོངས་རྫོགས་དྲོད་མེད་པ་བྱས་གྲང་ཏིང་ངེ་ཟ་བ་དེ་ཕོ་བ་ཡོངས་རྫོགས་ཁོ་ར། ཕོ་བ་ཡོངས་རྫོགས་གྲང་ཏིང་ངེ་བསྡད་ཡག་གཅིག་བྱས། ཕོ་བ་ཡོངས་རྫོགས་མཁྲེགས་པོ་བྱེད་ཡག་གཅིག་བྱས། ཕོ་བ་ཡོངས་རྫོགས་གྱོང་པོ་བྱེད་ཡག་གཅིག་བྱས། ཨ་ནི་གྲོད་ཁོག་སྦོས་སྦོས་པ་བསྡད་ཡག་དང་། སྦོས་ཡག་དང་དགག་དྲི་རྒྱབ་ཡག་དང་། ཨ་ནི་ལྟོ་ཆས་མ་འཇུ་ཡག་དང་། ཨ་ནི་ལྟོ་ཆས་ཡང་སེ་ཡང་སེ་སྐྱུག་ཡག་དང་། ཆུ་སྐྱུག་ཡག་དང་ལྟོ་ཆས་སྐྱུག་ཡག་དང་དགག་དྲི་རྒྱག་ཡག་དང་། དེ་ཁོའི་ནད་རྟགས་གཙོ་བོ་དེ། ཨ་ནི་གཟུགས་པོ་ཤ་སྐམ་ར་སྐམ་དུ་སྐམ་ཡག་དེ་ལྕགས་མཁྲིས་ལས་ད་དུང་སྐམ་ར་མགྱོགས་ཡོད་རེད། ནད་པ་ཁ་ཤས་སྨན་ཁང་ཡོང་དུས་ག་ནས་བད་ཀན་ལྷན་གྱི་ན་ཚ་ཅིག་ཡོང་གི་ཡོད་རེད། ནད་པ་ཁ་ཤས་བད་ཀན་ལྕགས་མཁྲིས་ཀྱི་ན་ཚ་སྔོན་མ་ལྷན་གྱི་ན་ཚ་ན་བ་ཧ་མ་གོ་བ་བྱས་ཕོ་བ་ཏོག་ཙམ་ན་ཚ་གཡུག་བཞག་ལྕགས་མཁྲིས་ཕྱིན་པ་རེད། ནད་པ་ཁ་ཤས་ལྕགས་མཁྲིས་བྱས་བྱས་ཡོང་གི་ཡོད་རེད། དུས་ཚོད་རྒྱུན་རིང་ན་བྱས་ཕྱིན་བྱས་ལྕགས་མཁྲིས་སླེབས་བསྡད་པ་རེད། ནད་པ་ཁ་ཤས་ལྕགས་མཁྲིས་ལ་སྨན་བཅོས་ཡག་པོ་མ་བྱུང་བྱས་རྒྱུན་རིང་པོ་ཕྱིན་བྱས་བད་ཀན་མེ་མཉམ་ཆགས་བསྡད་པ་རེད། གང་ག་དུས་གཅིག་ལ་འདི་ག་གསུམ་ཆོག་ཡོང་གི་ཡོད་མ་རེད། ནད་པ་འདྲ་མི་འདྲ་ཡོད་རེད། ཁ་ཤས་ལྷན་བྱས་ན་མཁན་དེ་འདྲ་ནང་ཁྲོལ་བྱས་ཡོང་མཁན་དེ་འདྲ་ཡོད་རེད། ཁ་ཤས་འབྲིང་ཙམ་བྱས་ན་མཁན་ཡོད་རེད། ཁ་ཤས་བད་ཀན་མེ་མཉམ་བྱས་ལྕི་ཙམ་ན་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་དེ་ཨ་ནི་ཁོའི་ནད་རྟགས་དེ་འདུག་སེ་བྱས། ཨ་ནི་སྤྱི་ལ་ལྟ་དུས་ག་ནས་ད་ཅི་གོང་ལ་ཞུས་པ་རེད། བད་ཀན་གྱི་ལྕེ་ཚང་མ་ཨ་ནི་མདོག་དཀར་པོ་དང་མཐུག་པོ་རློན་པ་དེ་འདྲ་རེད། ཁ་ལག་ལ་ལྟོ་བྲོ་བ་མ་ཚ་དེ་ནད་རྟགས་ལྟ་བུ་སྤྱི་ལ་བྱས། ཆུ་ལ་ལྟ་ཡ་དེ་ག་ད་ཅི་བཤད་པ་ནང་བཞིན་བད་ཀན་ཆུ་དེ་ནི་རླངས་པ་ཆུང་ཆུང་དྲི་མ་ཆུང་ཆུང་ལྦུ་བ་ཕྱེ་མར་འདྲ་བ་སྐུ་ཡས་དེ་དྲི་མ་མེད་པ་ཆུ་དྭངས་པོ་ཡིན་པ། སངས་ཐལ་བ། ཆུ་ཁ་ཤས་ལམ་སང་ཚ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 ་ལམ་སང་སངས་དམར་པོ་བྱས་སེར་པོ་བྱས་ཚ་བའི་ན་ཚ་དང་ཁྲག་མཁྲིས་ན་ཚ་གཉན་ཁ་ཡོད་པ་ཚོ་ལམ་སང་སངས་བྱས་མདོག་དམར་པོ་དང་སེར་པོ་བྱས་ལམ་སང་ཡལ་འགྲོ་གི་རེད། བད་ཀན་དུ་ལམ་སང་ཡལ་གྱི་ཡོད་མ་རེད། དང་པོ་ག་རེ་ཡིན་ན་ད་ག་རང་བསྡད་བསྡད་དགོས་རེད། ག་ལེ་ག་ལེ་ཡལ་འགྲོ་གི་རེད། ང་རང་ཚོ་ནད་རྟགས་ལ་བརྟག་པ་བྱས། ལྕེ་ལ་བརྟག་པ་བྱས། ཆུ་ལ་བརྟག་པ། རྩ་ལ་བལྟས་པ་ནི་གཅིག་པ་རེད། བད་ཀན་གྲང་བའི་རྩ་སོང་ཙང་གཏིང་མི་ག་ཡ། རྩ་ཤུགས་ཆུང་ཆུང་ཅིག་གསལ་པོ་ཡོད་ལ་མེད་ལ་གཏིང་གཏིང་མི་ག་གཏིང་ཁ་ལ་མེད་པ་བྱས་གཏིང་དེ་འདྲ་རྩ་ཤུགས་ཆུང་ཆུང་ཅིག་གསལ་ལ་མ་གསལ་ཅིག་ཤུགས་ཆུང་ཆུང་ཅིག་བབས་དགོས་རེད། གྲང་དེ་མགྱོགས་པོ་ཡོད་མ་རེད། དལ་པོ་ཅིག་བབས་དགོས་རེད། ད་ཕོ་ཤེལ་བརྟག་དཔྱད་བྱེད་དུས་ད་ད་ལྟ་གཙོ་བོ་འགག་རྩ་དེ་མི་གའི་གཤམ་དེ་ཕོ་ཤེལ་བརྟག་དཔྱད་བྱེད་དགོས་རེད། དེང་སང་ང་ཚོ་ཕོ་ཤེལ་བརྟག་དཔྱད་ཁག་མང་པོ་ཡོད་རེད། བྱས་ཙང་ཕོ་ཤེལ་བརྟག་དཔྱད་ཤ་བཀོག་བྱེད་དགོས་རེད། དེ་བྱེད་དུས་ག་ནས་ང་ཚོས་པིང་ལེ་དབུས་ཆེན་བྱེ་བྲག་དེ་པིང་ལེ་བྱེ་བྲག་བྱས་ཟེར་དུས་ག་ནས་ཨ་ནི་ཕོ་རུས་ལྕི་བའི་ནད་འདུག་ཟེར་བ་རེད། ང་རང་ཚོ་ཕྱི་ལུགས་གསོ་རིག་བྱས་ན་ཝུ་སོ་ཤིན་དབུ་ཡང་ཀྲུང་འདུག་ཟེར་བ་རེད། ཨ་ནི་ཝུ་སོ་ཤིན་དབུ་ཡང་ཀྲུང་འདུག་ཟེར་དུས་ག་ནས་ཛའོ་ཅི་ཝའི་རེད་ཟེར་བ་རེད་བ། སྤྱིར་བཏང་ད་ལྟ་གཞན་དག་ལ་ད་སྨན་བཅོས་བྱེད་ཡ་ཐབས་ཤེས་སུ་མི་འདུག་དེ་བྱེད་དུས་དེ་ག་སླེབས་དུས་ག་ནས། ང་རང་ཚོ་རྒྱལ་ནང་ཡིན་ནའི་རེད། རྒྱལ་སྤྱིའི་སྒང་ལ་ཕྱི་རྒྱལ་དང་ཡིན་ནའི་རེད། ཡིན་ནའི་རེད། དེ་དུ་བ་ལ་ཆ་བཞག་ན་ལྕགས་མཁྲིས་དང་བད་ཀན་མེ་མཉམ་སླེབས་པའི་སྒང་ལ་ལམ་སང་གཤག་བཅོས་བྱེད་དགོས། གཤག་བཅོས་བྱེད་དུས་ཁོ་ན་ཚ་ཡོད་ས་དེ་སྦས་བཞག་དགོས། བཀོག་བཞག་དགོས། ད་དེ་བྱེད་དུས་ག་ནས་ང་ཚོས་ད་ལྟ་ནད་ཐོག་ལ་ད་ལོ་48་སྨན་བཅོས་བྱས་པ་རེད། གཤག་བཅོས་བྱེད་ཡག་གི་ཐབས་ཤེས་དེ་ཡག་པོ་མི་འདུག་ག་རེ་ཟེར་ན་ད་ལྟ་ཕོ་བ་དེ་ཁག་བཞི་ཡོད་རེད་བ། ང་རང་ཚོ་བྱས་ན་ལྷན་གསང་སྐྲན་གསང་མེ་མཉམ་ཟེར་བ་རེད། ཨ་ནི་དེང་རབས་གསོ་རིག་བྱས་ན་ལྟ་དབང་རྩ་ཞབས་དབང་རྩ་དོ་ན་ཁག་མང་པོ་ཞིག་ཡོད་རེད་བ། གནས་གཅིག་ལ་ཡང་ཕོ་རུས་ཆགས་བསྡད་པ་དེ་བབས་པ་ཡིན་ན་ཕྱི་མ་གནས་གཞན་དག་ལ་ཆགས་ཀྱི་ཡོད་རེད་བ། ཡ། གང་ག་བཀོག་ནས་འགྲིག་གི་ཡོད་མ་རེད་བ། དེ་ལས་ང་རང་ཚོ་བོད་ལུགས་གསོ་རིག་སྨན་བཅོས་བྱས་ན་ད་ལྟ་ཆགས་པའི་གནས་དེ་ལ་ཕོ་རུས་ན་ཚ་དེ་དྲག་པ་མ་ཟད་གནས་གཞན་དག་ལ་མ་ཆགས་ཡ། གནས་ཕྱོགས་གཅིག་ཏུ་དུས་གཅིག་ཏུ་གནས་གཞན་དག་ལ་ཕོ་རུས་ན་ཚ་དེ་མ་ཆགས་ཡ། རྗེས་སུ་ན་ཚ་གཞན་དག་ལ་མ་འགྱུར་ཡ། གནས་གཞན་དག་ལ་ཡང་ཕོ་རུས་ན་ཚ་དེ་མ་ཡོང་ཡ། སྙིང་པོ་སྨན་བཅོས་བྱེད་ཐུབ་ཀྱི་ཡོད་རེད་བ། དེ་ལ་སྨན་ཟེར་ན་ཡག་ད་གཤགས་པ་དེ། ད་རེས་གཤགས་རྗེས་སྨན་བཅོས་བྱས་པ་དེ་ཡང་རྗེས་མ་ཕོ་གནས་གཞན་དག་ལ་ཡང་ཕོ་རུས་ན་ཚ་ཆགས་བསྡད་པ་རེད། གཅིག་ཁ་སང་བཀོག་ཚར་བ་རེད་བ། ད་གནས་གཞན་དག་ཅིག་ཆགས་རེད། ཡང་དེ་གཞུག་གུ་གནས་གཞན་དག་ཅིག་ཆགས་བསྡད་པ་རེད། གང་ག་བཀོག་ནས་ཡོང་གི་མ་རེད་བ། དེ་ལ་གཤག་བཅོས་བྱས་པ་ལ་སྨན་ཟེར་ན་ཡག་ག་ཡོད་རེད། དེ་རིང་གི་རྒན་བློ་བཟང་ནོར་བུ་ལགས་ཀྱིས་ཨ་ནི་འཆད་ཁྲིད་གནང་ཡག་གི་ལེ་ཚན་གྲུབ་གནང་སོང་། མཚམས་དེ་ཡང་ལྷན་རྒྱས་ནས་རྒན་ལགས་ཁོང་ལ་ཡང་ཨ་ནི་ཕོ་བའི་ནད་ཐོག་གི་ནད་གཞི་ག་རེ་ཡོད་ནའི་ལས་རྒན་ལགས་ཁོང་ལ་ཡང་ཨ་ནི་དུས་ཚོད་དམ་འཛིན་གནང་བྱས་ཡིན་ན་བཀའ་འདྲི་ཞུ་རོགས་གནང་། ངས་རྒན་ལགས་ལ་ཡང་བཀའ་འདྲི་ཞུ་ཡག་དྲི་བ་ཁག་གཉིས་ཅིག་ཡོད། དང་པོ་དེ་ཡིན། དེང་སང་སྤྱི་ཚོགས་སྒང་ཕོ་བའི་འབྲས་སྐྲན་ན་བྱས་ད་འདས་གྲོངས་འགྲོ་མཁན་མང་པོ་ཞེ་དྲག་འདུག་བ་ལ། དེའི་ནང་ལོགས་ལ་ད་ཕོ་བའི་འབྲས་སྐྲན་དེ་ལས་ད་དང་པོ་མ་ན་ཡོང་དུས་ཅིག་རིམ་པ་མང་པོ་ཅིག་བརྒྱུད་འདུག་བ་ལ། དེ་ཡང་ཁོ་གཙོ་བོ་དེ་ནད་སློང་རྐྱེན་གཙོ་བོ་དེ་ག་རེ་ཡིན་ན་དེ་དོན་དག་དང་པོ་དེ་ཡིན། གཉིས་པ་དེ་དེ་ཡང་ད་ཅིག་ཟས་སྤྱོད་དང་དེ་འདྲའི་སྒང་ལ་ཡང་དོ་སྣང་བྱེད་དགོས་ཡ་ག་རེ་ཡིན་ན། ད་ལྟ་དེ། དེང་སང་ང་རང་ཚོ་ནད་ཐོག་རེད། སྒོ་བསྟེན་རེད། ནད་ཁང་རེད། གང་ག་ལ་ཕོ་བ་སྐྲན་ན་མཁན་དེ་སྔོན་མ་ལས་མང་རུ་ཕྱིན་ཤག་དེ་ཐད་ཀར་དུ་ཟས་དང་སྤྱོད་ལམ་ལ་འབྲེལ་བ་ཡོད་རེད། བྱས་ཙང་འབྲས་སྐྲན་དེ་ལས་འབྲས་སྐྲན་ཟེར་བྱེད་དུས་ག་ནས་གཅིག་མ་རེད། ང་ཚོས་བད་ཀན་སྨུག་པོ་དང་ཕོ་བ་སྨུག་པོ་དང་མིག་པ་སྨུག་པོ་དང་རྒྱུ་མ་སྨུག་པོ་ཟེར་སྨུག་པོ་དེ་ཚོ་རྨ་འདུག་ཟེར་གྱི་ཡོད་རེད། བད་ཀན་སྨུག་པོའི་ལེའུ་དེ་ཞེ་དྲག་རྒྱ་ཆེན་པོ་རེད། ཕོ་བ་སྨུག་པོ། རྒྱུ་མ་སྨུག་པོ། ལོང་བ་སྨུག་པོ། མཆིན་པ་སྨུག་པོ་བཅས་སྨུག་པོའི་རིགས་ཞེ་པོ་ཅིག་མང་པོ་གསུངས་ཡོད་རེད། བྱས་ཙང་དེ་འབྲས་སྐྲན་བྱེད་མཁན་ཁག་ཅིག་ཕོ་བ་སྨུག་པོ་དེ་རེད། དེང་སང་ནད་ཁང་ཉར་བ་དེ་ལོ་30སོ་གྲངས་བྱས་པའི་ཕོ་བའི་འབྲས་སྐྲན་ཆགས་པ་མང་པོ་ཡོད་རེད། སྐྲན་དང་འབྲས་གཉིས་རྦད་ལོགས་ཀ་རེད། མཁྲིས་པའི་རྡོ་སྐྲན་དེ་འདྲ་ཡིན་ན་འདྲ། ང་རང་ཚོ་དེ་འདྲ་གི་དུ་བ་ལ་ཡ་ཤ་སྐྲན་དེ་འདྲ་ནས་ཚིལ་སྐྲན་རེད། དེ་ཚོ་གཤགས་བྱས་གཏུབ་བཞག་ན་ད་ག་རེད། ཁོ་སྨན་བཅོས་བྱས་ན་སྐྱོན་ཡོད་མ་རེད། ད་འབྲས་ཆགས་དུས་ག་ནས་གཏུབ་པ་དང་ན་ཚ་གཞན་དག་ལ་ཁྱབ་འགྲོ་གི་ཡོད་རེད་བ། ཁྲག་རྩ་དང་རྨེན་བུ་དང་གཟུགས་པོ་ཡོངས་ལ་ཁྱབ་འགྲོ་གི་ཡོད་རེད་བ། བྱེད་དུས་བཅོས་ཁག་པོ་དེ་འདྲ་རེད་བ། བྱས་ཙང་ནད་ཁང་ན་བ་ཡིན་ནའི་ནད་པ་ཡིན་ནའི་རེད། སྒོ་བསྟེན་ལ་ཡོང་བའི་ནད་པ་ཡིན་ནའི་རེད། ད་ཕོ་བའི་འབྲས་སྐྲན་ན་མཁན་དེ་སྔོན་མ་ལས་དེང་སང་མང་རུ་ཕྱིན་ཤག་དེ་ག་རེ་ཟེར་ན་ད་གཅིག་ཡིན་ན་ཕོ་བ་སྨུག་པོའི་ན་སྐྲན་ཆགས་པ་གཅིག་བྱས། གཅིག་ཡིན་ན་ད་ལྟ་ང་ཚོ་གོང་ལ་ཞུས་ད་རེས་ཞུ་ཡག་གི་བད་ཀན་ལྷེན་དང་ལྕགས་མཁྲིས་མེ་མཉམ་ནས་ཕོ་བའི་འབྲས་སྐྲན་ཆགས་པ། རེད་བ། ཁག་གཉིས་ཞུ་གི་ཡིན། བྱས་ཙང་ཕོ་བ་དེ་སྨུག་པོ་གི་འབྲས་སྐྲན་ཆགས་ཡག་གི་སློང་རྐྱེན་ཅིག་ཡོད་རེད་བ། དེ་ང་ཚོ་ཐད་ཀར་ཟས་དང་སྤྱོད་ལམ་ཡོད་རེད། བྱས་ཙང་ང་རང་ཚོ་དེང་སང་ནི་ཟས་དང་སྤྱོད་ལམ་དེ་ཚུལ་བཞིན་བསྟེན་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ནམ་རྒྱུན་ནས་ཆ་བཞག་ན་ད་ཁ་ལག་ཟ་ཡག་སྐོར་ཅིག་ཞུ་གི་ཡིན། ད་ག་ཚད་རྒྱག་ག་ཚད་ཟས་ཟས་དེ་འདྲ་མ་རེད། ག་ཚད་ཟས་ཟས་དེ་འདྲ་དེ་ཚད་གཞི་མེད་པ་དེ་འདྲ་མ་རེད། བོད་ལུགས་གསོ་རིག་ནང་ལ་ག་རེ་ཟེར་ན། ཟ་ཚུལ་ཟས་དང་ཟ་ཚོད་རན་པ་ཟ་ཟེར་སྐོར་ལབ་ར་མ་གཏོགས་ག་ཚད་ཟས་ཟས་ཟོ་གསུངས་ཡོད་མ་རེད་བ། ཟ་ཚོད་རན་པ་ཟ་གསུངས་པ་རེད་བ། བྱས་ནས་གཅིག་བྱས། གཉིས་ནས་ག་རེ་ཟེར་ན། ལྟོ་བ་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་བཞག་གསུངས་པ་རེད། དེ་ཁོ་ཚད་གཞི་རེད། ཕོ་བ་དེ་ཁག་བཞི་ལ་བགོས་བྱས་བྱས། ཁག་གཉིས་དེ་ཁ་ལག་ཟ་དགོས་རེད། ཟས་ཟ་དགོས་རེད། ཆ་གསུམ་པ་དེ་ཡིན་ན་ཆུ་བཏུང་དགོས་ནའི་རེད། ཇ་བཏུང་དགོས་ནའི་རེད། སྐོམ་འཐུང་དགོས་རེད། ཆ་བཞི་པ་ནི་རླུང་གི་གནས་སུ་བཞག་ཟེར་དུས། ཁག་བཞི་པ་དེ་སྟོང་པར་བཞག་དགོས་རེད། སྟོང་པར་བཞག་བྱས་རླུང་མེ་མཉམ་རྒྱུ་བའི་ཕར་དུ་རྒྱུ་བྱས་བྱས་ལྟོ་ཆས་དེ་འཇུ་ཡག་གི་ཆེད་དུ་དེ་སྟོང་པར་བཞག་དགོས་རེད། ཚད་གཞི་འདི་བྱས་པ་ཡིན་ན་ནམ་རྒྱུན་གྱི་ཚད་གཞི་ཚད་དང་ལྡན་པའི་ཚད་གཞི་རེད། དེང་སང་ང་ཚོས་ཟ་ཡ་དེ་འདི་འདྲ་མ་རེད། ཆང་བཏུང་བ་ཡིན་ན་ཆང་ར་མ་བཟི་བར་དུ་རྒྱགས་ཚད་བཏུང་དགོས་པ་རེད། བེ་ཅུང་བཏུང་བ་ཡིན་ན་ད་ཤང་ཙེ་མང་པོ་བཏུང་དགོས་པ་རེད། ར་མ་བཟི་བར་དུ་བཏུང་དགོས་པ་རེད། ཁ་ལག་ཞིམ་པོ་བྱུང་ན་རྒྱགས་ཚད་ཟ་དགོས་པ་རེད། ཞིམ་པོ་མ་བྱུང་ན་ཟ་གི་ཡོད་མ་རེད། དུས་ཐོག་ལ་ཟ་གི་ཡོད་མ་རེད། ཡང་ཚ་པོ་ཟ་གི་ཡོད་མ་རེད། གྲང་མོ་ཟ་དགོས་པ་རེད། ཨ་ནི། དཔེར་ན་ཆ་བཞག་ན་ང་རང་ཚོ་རྗེན་པའི་རིགས་ཟ་ཡ་མང་པོ་འདུག་ག་བྱས་ཙང་ད་བད་ཀན་སྨུག་པོ་དེ་ལ་ཡང་ད་ལྟ་ཕོ་བ་སྨུག་པོ། མིག་པ་སྨུག་པོ། རྒྱུ་མ། དེང་སང་ཕོ་བ་སྨུག་པོའི་སྐྲན་བྱས་པ་སོགས་སྨུག་པོ་ཟེར་ནས་མིག་པ་སྨུག་པོ་བྱས་ནས་སྐྲན་ཆགས་མཁན་མང་པོ་འདུག་ཕོ་བ་སྨུག་པོ་བྱས་ནས་སྐྲན་ཆགས་མཁན་མང་པོ་འདུག་ཟངས་ཐག་ལུ་གུ་ཁུ་སྐྲན་ཆགས་མཁན་ན་མཁན་མང་པོ་འདུག་རྒྱུ་མའི་སྐྲན་ཆགས་མཁན་ནད་པ་མང་པོ་འདུག་དེ་ག་གང་ག་སྨུག་པོའི་ཕོ་བ་རྨ་ཆགས་ནས་མིག་པ་ལ་རྨ་ཆགས། ཕོ་བ་སྐྲན་ཆགས། ག་ས་རྨ་ཆགས། རྒྱུ་མ་ལ་རྨ་ཆགས་བྱས་རྨ་གི་སྐྲན་ཆགས་པ་དེ་འདྲ་རེད། བྱས་ཙང་འདི་བྱེད་དུས་ག་ནས། གཅིག་ཡིན་ན་ང་ཚོ་སློང་རྐྱེན་ལ་གཟབ་གཟབ་བྱེད་ཡ་བྱས། གཉིས་ན་ན་ཚ་དེ་རྨ་ཆེ་ཆུང་ག་འདྲ་ཅིག་ཡིན་མིན་ཅིག་ཡིན་གཅིག་མིན་གཅིག་ཞིབ་ཕྲ་བརྟག་དགོས་ཡ་གལ་ཆེན་པོ་རེད། གཅིག་སློང་རྐྱེན་དེ་ག་རེ་ཟེར་ན། ནམ་རྒྱུན་ད་ལྟ་སྨུག་པོ་ན་མཁན་མང་ཆེ། མིག་པ་སྨུག་པོ་ཡིན་ནའི་རེད། ཕོ་བ་སྨུག་པོ་ན་མཁན་མང་ཆེ་ཆང་རག་བཏུང་མཁན་གྱི་མྱི་རེད། ཡང་ན་ཨ་རག་མང་པོ་བཏུང་གི་ཡོད་རེད། ཡང་ན་བེ་ཅུང་མང་པོ་བཏུང་གི་ཡོད་རེད། ཡང་ན་ཆང་མང་པོ་བཏུང་གི་ཡོད་རེད། ཡང་ན་སི་པན་མང་པོ་ཟ་གི་ཡོད་རེད། དེ་ཟས་པ་ཙམ་མ་ཟད་ཉིན་ལྟར་ཟ་གི་ཡོད་རེད། དུས་ཚོད་རྒྱུན་རིང་པོ་སོང་ལོ་མང་པོ་ཟས་ཡོད་རེད། འོ་དེས་ཨ་ནི་མིག་པ་ལ་རྨ་ཆགས། གཉན་ཁ་བྱས་རྨ་ཆགས། ཕོ་བ་ལ་གཉན་ཁ་བྱས་རྨ་ཆགས། རྒྱུ་མ་ལ་གཉན་ཁ་བྱས་རྨ་ཆགས། རྨ་ཆགས་པ་རེད་བ། འོ་ཅེ། རྨ་དེ་ཆགས་བྱས་བྱས། རྨ་ལ་ཡ་ཆེ་ཆུང་མང་པོ་ཡོད་རེད། ད་གཙོ་བོ་དེ་ད་ལྟའི་སློང་རྐྱེན་གཙོ་བོ་དེ་ཆང་རག་རེད། ཆང་དང་བེ་ཅུང་དང་ཨ་རག་དང་སི་པན་དང་། ཡང་དེའི་བར་ལ་ཡང་ལྟོ་ཆས་མ་འཇུ་བ་དེ་འདྲའི་གི་ཁྱད་པར་དེ་འདྲ་ཡོད་རེད། ཡིན་ན་མ་འཇུ་བ་དེ་ད་ལྟ་སྨུག་པོའི་སྐབས་བྱས་ན་དེ་ཤུགས་ཆུང་བ་རེད། ཆང་རག་དང་སི་པན་དང་དེ་ག་དུས་དེ་ཤུགས་ཆེ་རེད། ཁོ་གཉན་ཁ་བྱེད་ཡ་དང་རྨ་ཆགས་ཡ་དེ། དཔེ་ཆ་བཞག་ན་ན་ཚ་དེ་ཕོ་བ་སྨུག་པོ་རེད། མིག་པ་སྨུག་པོ་རེད་ཟེར་ལབ་བྱས་སྨན་བཅོས་བྱས་ཡག་པོ་དྲག་བསྡད་ཡོད་རེད་བ། ད་རེས་ཡག་པོ་དྲག་སང་ཉིན་ནང་ལ་ཕར་ཕྱིན་བྱས་ཨ་ནི་ཆང་དེ་བེ་ཅུང་རྒྱགས་ཚད་ཞིག་བཏུང་བ་རེད། རྦད་དེ་ན་ཚ་དེ་ནད་ལོག་བརྒྱབ་པ་རེད། འོ་དེ་ག་ཚོད་གནོད་ཀྱི་ཡོད་རེད་ད། ཟས་སྤྱོད་དེ་གཟབ་གཟབ་མ་བྱས་ན། བྱས་ཙང་དེ་སྨུག་པོའི་རྐྱེན་དུ་སློང་རྐྱེན་གཙོ་བོ་དེ་ཆང་རག་དང་སི་པན་དང་། ཨ་ནི་ཤ་བཀྲག་བཞག་པ་དང་ཞོག་ཁོག་བཀྲག་བཞག་དང་། རློན་པ་འཁྱག་པོ་བསྲེགས་པ་འཇུག་པ་དེ་བསྲེགས་པ་དེ་ཟ་ཡ་མང་པོ་འདུག་ག། ཤོག་ཁོག་སྐྲག་བཞག་ནས་ཟ་གི་ཡོད་རེད། ཤ་སྐྲག་ནས་ཟ་གི་ཡོད་རེད། བག་ལེབ་སྐྲག་ནས་ཟ་གི་ཡོད་རེད། ད་སྐྲག་བཞག་པ་གང་ག་ཡག་ག་བརྩི་གི་ཡོད་རེད་པ། བྱས་ཙང་འདི་དུས་ཕོ་བ་གི་མེ་དྲོད་ལ་གནོད་ཀྱི་ཡོད་རེད། ཕོ་བ་རྩིད་པར་གནོད་ཀྱི་ཡོད་རེད། མིད་པའི་རྩིད་པར་གནོད་ཀྱི་ཡོད། རྒྱུ་མའི་རྩིད་པར་གནོད་ཀྱི་ཡོད་རེད་པ། གནོད་བྱེད་གཉན་ཁ་བྱེད་ཀྱི་ཡོད་རེད་པ། རྨ་བྱེད་ཀྱི་ཡོད་རེད་པ། བྱས་ཙང་དུས་གཅིག་ནས་སློང་རྐྱེན་དེ་བྱས། ད་གཉིས་པ་དེ་སྨུག་པོ་རེད་ཟེར་ཡ་སྐད་ཆ་དེ་གོ་བ་ད་ག་ཡིན་གཅིག་མིན་གཅིག་བརྟག་དཔྱད་ཡག་པོ་བྱས་བྱས་བྱས། ངའི་རྨ་དེ་ཆེ་ཆུང་ག་འདྲས་ཡིན་མིན་དེ་བལྟ་དགོས་པ་རེད། རྨ་དེ་ཨང་གྲངས་ཀླད་ཀོར་ཚེག་གསུམ་དང་ཀླད་ཀོར་ཚེག་བཞི་ཚེག་ལྔ་ཚེག་དྲུག་དེ་ཀླད་ཀོར་གྱི་རྐྱང་རྐྱང་ཡིན་པ་ཡིན་ན་རྨ་ཆུང་ངུ་གྲས་དེ་རེད། དེའི་གྲས་ལ་ཡིན་ན་ཡིན་གཅིག་མིན་གཅིག་བོད་ལུགས་གསོ་རིག་གི་སྨན་བཅོས་བྱས་བྱས་སྨན་བཅོས་ཟླ་བ་ཁ་ཤས་བྱས་པ་ཡིན་ན་སངས་དྲག་འགྲོ་གི་ཡོད་རེད། རྨ་དེ་ཨང་གྲངས་དེ་རྨ་ཆེ་ཆུང་ཨང་གྲངས་དེ་གཅིག་དང་ཚེག་ལྔ་སླེབས་དུས་ག་ནས་རྨ་ཆེ་ཤོས་དེ་ཆགས་ཚར་རེད། ང་ཚོ་ད་ལྟ་བོད་ལུགས་གསོ་རིག་ནང་ནས་སྨན་བཅོས་བྱེད་ཡག་ཐབས་ཤེས་བཞི་ཡོད་རེད། ཟས་ཀྱི་སྨན་བཅོས། སྤྱོད་ལམ་སྨན་བཅོས། དཔྱད་ཀྱི་སྨན་བཅོས། ཟས་སྤྱོད་སྨན་དཔྱད་བཞི་ཡོད་རེད་པ། ཟས་ཀྱིས་ཕན་ཡོང་གི་ཡོད་མ་རེད། སྤྱོད་ལམ་ཕན་གྱི་ཡོད་མ་རེད། སྨན་གྱིས་ཕན་གྱི་ཡོད་མ་རེད། ད་རྨ་ཆེན་པོ་ཆགས་དུས་ག་ནས་དཔྱད་བཟོས་ཏེ་གཤག་བཅོས་བྱེད་དགོས་པ་རེད། དཔྱད་ང་ཚོས་དཔྱད་བྱེད་དུས་གཤག་བཅོས་བྱེད་ཡག་དང་མེ་རྒྱག་དེ་ཟེར་བ་རེད། དེ་གཞན་དག་གསུམ་པོ་གིས་ཕན་གྱི་ཡོད་མ་རེད། ཁོ་ན་ཚ་ཚབས་ཆེ་ཤོས་སླེབས་ཚར་བ་རེད་པ། ཤུགས་ཆེ་ཤོས་སླེབས་པ་རེད་པ། གཤག་བཅོས་བྱེད་ཡག་གང་ཚད་ཤོས་རེད། དེ་ང་རང་ཚོ་དེང་རབས་ཀྱི་ཕོ་ཤེལ་བརྟག་དཔྱད་བྱེད་དུས་ག་ནས་ཨ་ནི་དབུ་ཨ་ཡ་རེད། པའི་བཅུད་དང་ཁུ་ཡང་རེད། དབུ་ཨ་ཡ་རེད། བཟོ་ཡ་ཡོད་མ་རེད་ཟེར་གྱི་འདུག་ག། ང་ཚོས་དེ་ཕོ་བ་སྨུག་པོ་འབྲས་སྐྲན། སྨུག་པོའི་འབྲས་སྐྲན་ཟེར་བ་རེད། དེ་ཕོ་བ་སྨུག་པོ་ནས་རྨ་ཆགས་པ། བྱས་ཙང་རྨ་དེ་ཨང་གྲངས་གཅིག་དང་ཚེག་ལྔ་སླེབས་དུས་ག་ནས་རྨ་ཤུགས་ཆེ་ཤོས་དེ་ཆགས་ནས་སྐྲན་ཆགས་ཚར་འགྲོ་གི་རེད། བྱེད་དུས་ག་ནས་སྨུག་པོ་ཟེར་དུས་བ་དེ་རེད། བྱས་ཙང་དེ་རྐྱེན་དེ་ཆང་རག་དེ་རེད། སྨན་བཅོས་བྱེད་དུས་ག་ནས་ཆེ་ཆུང་གི་ཁྱད་པར་ཡོད་རེད། གཅིག་治疗范围རེད། གཅིག་手术范围ཟེར་གྱི་འདུག་ག། གཅིག་ནི་ང་ཚོ་སྨན་ཟས་དྲག་ཡ་ཡོད་ད། གཉིས་ནས་གཤག་བཅོས་བྱེད་དགོས་ཡ་དེ། ཡང་ཁ་ཤས་གཤག་བཅོས་བྱེད་དགོས་ཡ་ནད་པ་ཅིག་ཨུ་ཚུགས་རྒྱག་ཅིག་ཉར་རོགས་ཟེར་མཁན་མང་པོ་འདུག་ག། ང་གཤག་བཅོས་བྱེད་ནུས་པ་མི་འདུག་ཨེམ་ཆི་ལགས་ཀྱིས་བཟོ་རོགས་བྱེད་ཟེར་མཁན་མང་པོ་འདུག་ག། བྱས་ཙང་དེ་འགྲིག་གི་ཡོད་མ་རེད། ང་ཚོས་བཟོ་ཐུབ་པ་དེ་ཕ་གི་སྨན་ཁང་ལ་ཉར་བྱས་བྱས། ང་ཚོས་ཁྲིམས་ལུགས་སྒང་ནས་འགན་འཁྱེར། ནད་པ་འགན་འཁྱེར་བྱས་བྱས། ཁྱེད་རང་ང་ཚོའི་ནད་ཁང་ལ་ཉར་བྱས་སྨན་ཁང་ལ་ཉར་བྱས་བཟོ་ཐུབ་པའི་ནད་པ་དེ་ཉར་གི་རེད། དཔེ་ཆ་བཞག་ན་རྨ་ཆུང་བ་དེ། རེད་པ། ཀླད་ཀོར་ཚེག་གཉིས། ཀླད་ཀོར་ཚེག་གསུམ། ཀླད་ཀོར་ཚེག་བཞི། ཀླད་ཀོར་ཚེག་ལྔ། ཀླད་ཀོར་ཚེག་བརྒྱད། རེད་པ། ང་ཚོས་བཟོ་ཐུབ་པ་དེ། ཟས་སྤྱོད་སྨན་དཔྱད་བཞི་གི་སྨན་བཅོས་བྱས་བྱས་བོད་ལུགས་གསོ་རིག་གི་བཟོ་ཐུབ་པ་དེ་ཉར་གི་རེད། ད་ཡིན་ནའི་གཅིག་དང་ཚེག་ལྔ་སླེབས་དུས་ག་ནས་ང་ཚོས་བཟོ་ཐུབ་ཡ་མེད་པའི་ཚད་གཞི་ཆགས་ཚར་རེད། ཁོ་སྐྲན་ཆགས་ཚར་རེད། དེ་འདྲ་སོང་ང་ཚོས་བཟོ་མ་ཐུབ་པ་དེ་ང་ཚོས་ཉར་མི་གཞན་དག་ལ་བཟོ་ཡ་མེད་པ་ཆགས་ཀྱི་རེད་པ། དེ་བྱེད་དུས་ག་ནས་གང་མགྱོགས་ལམ་སང་གཤག་བཅོས་བྱེད་ཡ་གི། གཤག་བཅོས་ཀྱི་བཅོས་ཐབས་བྱེད་ཡ་རེད། དཔྱད་ཀྱི་བཅོས་ཐབས་བྱེད་ཡ་རེད། དཔྱད་ཀྱི་བཅོས་ཐབས་བྱེད་བྱས་ད་ལྟ་སྐྲན་ཆགས་ཐབས་ཕར་བཞག་ཡ་རེད། ཕར་བཞག་པ་དེ་གནས་སྐབས་རིང་ག་ཕན་གྱི་རེད། ཡང་ལོ་ཁ་ཤས་ནས་ཡང་ཁོ་ཡང་བསྐྱར་གསར་པ་སྐྱེ་ཡོང་གི་ཡོད་རེད་པ། གསར་པ་སྐྱེ་ཡོང་གི་ཡོད་རེད་པ། གཤག་བཅོས་བྱས་ཚར་བའི་རྗེས་ལ་ཡང་ཁ་ཤས་བསམ་གཤག་བཅོས་བྱས་ཙང་ཕར་དྲག་པ་བསམ་གཡུག་བཞག་གི་འདུག་ག། ཡིན་གཅིག་མིན་གཅིག་གཤག་བཅོས་བྱས་ཚར་བ་དང་ལམ་སང་སྨན་འགོ་བཙུགས་དགོས་པ་རེད། ཁོ་ག་རེ་ཟེར་ནད་ལོག་མ་བརྒྱབ་པའི་ཆེད་དུ། ན་ཚ་དེ་མ་ལངས་པའི་ཆེད་དུ། སྨན་ཟས་པ་ཡིན་ན། ད་དུང་ཡོད་པ་དེ་གཤག་བཅོས་བྱས་དྲག་པ་རེད་པ། རྗེས་མ་ནད་ལོག་མ་བརྒྱབ་པའི་ཆེད་དུ་ཨ་ནི་དེ་བྱེད་དགོས། ལམ་སང་སྨན་དེ་འགོ་བཙུགས་པ་ཡིན་ན་ཨ་ནི་འགོ་བཙུགས་བྱས་ནད་པ་ལོ་10འཁྱོལ་བ་15འཁྱོལ་བ་དེ་འདྲའི་ནད་པ་མང་པོ་རེད། ཁ་ཤས་ཧ་མ་གོ་བ་བྱས་གཤག་བཅོས་བྱས་བྱས་གཡུག་བཞག་པ་དེ་ཚོ་ལོ་གཉིས་གསུམ་ནས་ནད་ལོག་བརྒྱབ་བྱས་རང་འཇགས་ད་ག་རང་སྐྱེས་བསྡད་པ་རེད། ཨ་ནི་གཤག་བཅོས་ཐེངས་གཉིས་པ་བྱས་གཤག་བཅོས་ཐེངས་གསུམ་པ་བྱས་ཨ་ནི་གཞུག་གུ་ཐབས་ཤེས་མེད་པ་ཆགས་ཀྱི་འདུག་ཨ། དེ་སྨུག་པོའི་སྐོར་ཞུས་པ་རེད། ད་ལྟ་ངས་བད་ཀན་གྱི་སྐྲན་ཆགས་པ་ཅིག་ཡོད་རེད་པ། དེ་རིང་ཞུ་བ་དེ་རེད། དེ་རིང་གི་ཞུ་དགོས་ཡ་དེ་བད་ཀན་ལྷེན་དང་ལྕགས་མཁྲིས་དང་མེ་མཉམ་འདི། གལ་ཆེན་པོ་དེ་འདྲས་བཤད་དགོས་ཡ་ག་རེ་ཟེར་ན། ཁོ། བད་ཀན་ལྷེན་དང་མེ་མཉམ་དེ་ཡིན་ན། གི་དེ་ཡིན་ན་གནས་ས་ཕོ་བ་དེ་གནས་བསྡད་པ་རེད། ཁོས་ཕོ་བ་སྐྲན་འབྲས་སྐྲན་ཆགས་ཀྱི་ཡོད་ཙང་ཞུས་པ་རེད། ཁོའི་སྐྲན་དེ་ཡང་ཕོ་བ་སྨུག་པོ་ནང་བཞིན་མགྱོགས་པོ་ཆགས་ཀྱི་མ་རེད། ཁོ་ག་ལེ་ག་ལེ་ལོ་གཉིས་གསུམ་བཞི་ལྔ་ག་ལེ་ག་ལེ་ཆགས་བྱས་ཨ་ནི་ག་ལེ་ག་ལེ་སྐྲན་ཆགས་འགྲོ་གི་རེད། ཁོ་དུས་ཚོད་བསྡད་དེ་ཡོད་རེད་སྨན་བཅོས་བྱེད་ཡག་ཕོ་བ་སྨུག་པོའི་འབྲས་སྐྲན་ཆགས་དུས་དུས་ཚོད་ཞེ་དྲག་ཡོད་མ་རེད། ད་ལྟ་རྨ་ཆགས་བཞག་ཚུལ་དེ་རྨ་ཆེན་པོ་ཆགས་ཚར། རྨ་ཆེན་པོ་ཆགས་བཞག་ཚུལ་དེ་སྐྲན་ཆགས་ཚར་རེད། རྨ་ཆགས་ཡག་སྡུག་འགྲོ་ཡག་མགྱོགས་པོ་རེད། སྐྲན་ཆགས་ཡག་མགྱོགས་པོ་རེད། བད་ཀན་གྱི་ད་ལྟ་ལྷེན་དང་ལྕགས་མཁྲིས་མེ་མཉམ་གྱི་སྐྲན་ཆགས་ཡག་ཡོད་རེད་པ། ཁོ་ག་ལེ་ག་ལེ་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཨ་ནི་ཞིག་ཁོ་ག་ལེ་ག་ལེ་ཨ་ནི་ཤ་སྐམ་རུ་སྐམ་རུ་ཕྱིན་བྱས་ཁོ་སྐྲན་ཆགས་ཀྱི་ཡོད་རེད། དེ་ཡང་སྨན་བཅོས་བྱེད་དུས་ག་ནས་བརྟག་དཔྱད་བྱ་ཇི་ལྟར་བརྟག་དཔྱད་ཇི་ལྟར་ཡག་པོ་བྱུང་བ་ཡིན་ན་ཁོ་བཅོས་ཐབས་བྱས་ཏེ་ཏོག་ཙམ་དྲག་གི་ཡོད་རེད། ཁོ་སྨན་བཅོས་བྱེད་ལོང་ཡོད་རེད་པ། དུས་ཚོད་ཡོད་རེད་པ། ཁོའི་ཡང་སློང་རྐྱེན་དེ་ཁོ་གཉིས་དེ་སྤྱིར་བཏང་ལོགས་ཀ་རེད། སློང་རྐྱེན་དེ་བད་ཀན་སྐྲན་ཆགས་དེ། བད་ཀན་སྐྲན་ཆགས་དེ་མང་ཆེ་རོ་མངར་བ་དང་ནུས་པ་ལྕི་ལ་བསིལ་བ་བསྟེན་པ་དེ་འདྲ་རེད། རོ་མངར་བ་དེ་ང་རང་ཚོ་དེང་སང་མངར་ཆའི་རིགས་ཞེ་དྲག་མཆོད་ཀྱི་འདུག་ཨ། བཏུང་ཡག་བཏུང་བྱའི་རིགས་མངར་མོ་དེ་འདྲ་མང་པོ་ཡོད་རེད་པ། ཁུ་ལོ་ཡིན་ནའི་རེད། ཡིན་ལེའོ་ཡིན་ནའི་རེད། ཆང་མངར་མོ་ཡིན་ནའི་རེད། མངར་མོའི་རིགས་བཏུང་བྱ་མང་པོ་ཡོད་རེད་པ། ཁོ་མང་དྲགས་པ་ཟེར་བ་བཏུང་མ་ཆོག་ཟེར་གྱི་ཡོད་མ་རེད་པ། ཚད་གཞི་ལྡན་པ་ཅིག་ཏག་ཏག་ཅིག་ང་རང་ཚོ་ཆང་མངར་མོ་ཡིན་ན་ཉི་མ་གཅིག་ལ་པེ་སི་གཅིག་འཐུང་པ་ཡིན་ན་པེ་སི་གཉིས་ནས་མ་བརྒྱབ་བྱེད་དགོས་རེད་པ། ཡིན་ནའི་ད་ཉི་མ་གཅིག་ལ་སྦག་སྦག་གང་བཏུང་བཞག་ན་འགྲིག་གི་ཡོད་མ་རེད་པ། དེའི་རྟག་པར་བཏུང་ན་འགྲིག་གི་ཡོད་མ་རེད་པ། དཔེ་ཆ་བཞག་ན། མང་དྲགས་པ་ཟེར་བ་རེད་པ། བྱས་ཙང་དེ་འདྲ་ཞིག་རེད། དེ་ག་རེ་ཟེར་ན། དེ་ཅི་ཡིན་ན་ང་རང་ཚོ་དེ་བྱེད་དགོས་རེད་པ། ཨ་ནི། འབྲུ་མ་སྨིན་པ་དང་སྲན་མ་མ་སྨིན་པ་དེ་འདྲ་ཟ་ཡ་དེ་འདྲ། འབྲུ་མ་སྨིན་པ་ཟེར་དུས་ང་རང་ཚོ་དཀྲུག་ཡོད་རེད་པ། དབྱར་ཁ་ཞིང་ཁའི་སྒང་ནས་ཨ་ནི་ཀྲུང་བརྐོས་བྱས་ཟ་གི་ཡོད་རེད་བ། ཀྲུང་དེ་ཀྲུང་ཟེར་ལབ་པ་རེད་མ་གཏོགས་ཅིག་དུག་དེ་སྨིན་ཡོད་མ་རེད་བ། ཁོ་བད་ཀན་གནོད་ཀྱི་ཡོད་རེད་བ། སྟོབས་ཆེ་འཇུ་མ་ཐུབ་པ་ཆགས་ཀྱི་ཡོད་རེད་བ། བསིལ་དྲགས་པ་རེད་བ། ཡང་སྲན་མ་མ་སྨིན་པ་ཟས་པ་རེད་ཟེར་དུས་ག་ཚ་དེང་སང་ང་ཚོས་ཞིང་ཁའི་སྒང་སྒམ་དེ་བརྐོས་བྱས་བྱས་གཏོབ་གཏོབ་ཟ་གི་ཡོད་རེད་བ། དེ་ཁོ་རང་སྨིན་ཡོད་མ་རེད་བ། ཁོ་རྗེན་པ་རེད་བ། བཙོས་ཡོད་མ་རེད་བ། བསིལ་པོ་རེད་བ། བད་ཀན་གནོད་ཀྱི་ཡོད་རེད་བ། ཕོ་བ་གནོད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་དེང་སང་ཟ་ཡ་མང་པོ་འདུག་ཨ་ནི། པད་ཚལ་ཡིན་ནའི་རེད། ལ་ཕུག་ཡིན་ནའི་རེད། ཧོང་ཀོ་ཡིན་ནའི་རེད། འུ་སུང་ཡིན་ནའི་རེད། ཀྲོ་མ་ཀྲོ་ཡིན་ནའི་དེ་ཚོ་རྗེན་པ་ཟ་མཁན་ཞེ་དྲག་འདུག་ཨ། དེ་ང་རང་ཚོ་ད་དུང་རྒྱ་ནག་ལ་ཡོད་རེད་ལ། ཕྱི་རྒྱལ་ལ་དེ་འདྲ་འདུག་རྗེན་པ་ཚལ་དུ་དེ་ཁ་ལག་སྒྲིག་དུས་ག་ནས་བཙོས་པ་བཙོས་པ་ཅིག་དང་མ་བཙོས་པ་ཁག་ཅིག་སོ་སོས་ཡང་མཆོད་མཁན་འདུག་ཨ། དེ་བྱེད་དུས་ག་ནས་མ་བཙོས་པ་དེ་ཚོ་ཡིན་ནའི་ཕོ་བ་མེ་དྲོད་གནོད་ཀྱི་རེད། བད་ཀན་གནོད་ཀྱི་རེད། ཕོ་བ་མེ་དྲོད་གནོད་ཀྱི་རེད། མ་ཞུ་བ་ཆགས་ཀྱི་རེད། རྒྱུ་མ་ཞུ་བ་ཆགས། རྒྱུ་མ་ཞུ་བ་དེ་དང་པོ་བད་ཀན་ལྷེན་ཆགས། དེ་ནས་ལྕགས་མཁྲིས་ཆགས། དེ་ནས་མེ་མཉམ་ཆགས། མེ་མཉམ་དེ་ཨ་ནི་ཁོ་དེ་ཆགས་ཀྱི་རེད་པ། ཕོ་བའི་འབྲས་སྐྲན་ཆགས་འགྲོ་གི་རེད་པ། ཁོའི་སྐྲན་ཆགས་དུས་ག་ལེ་ག་ལེ་ཆགས་ཀྱི་རེད། ཁོའི་རྐྱེན་དེ་ག་རེ་ཟེར་ན་ཆང་རག་དེ་ཉུང་ཉུང་རེད། དེ་ན་དེ་ན་མཁན་དེའི་གྲས་དེ་ཆང་རག་ཞེ་དྲག་བཏུང་གི་ཡོད་མ་རེད། ཆང་རག་ཞེ་དྲག་བཏུང་གི་ཡོད་མ་རེད་དེ། མངར་མོའི་རིགས་དང་མ་བཙོས་པ་དེ་མང་པོ་ཟ་གི་རེད། རྗེན་པའི་རིགས་དེ། ད་ལྟ་ཏོག་ཙམ་ག་རེ་ཤ་དྲི་མ་ཅན་ཡིན་ནའི་ཤ་དམར་པོ་ཟ། ང་རང་ཚོ་འབྲོག་པའི་སྐོར་ཤ་དམར་པོ་ཟ་ཡ་མང་པོ་དགའ་པོ་འདུག་ག་ཤ་རྗེན་པ་ཟ་ཡ་དགའ་པོ་འདུག་ག་ཤ་དྲི་མ་ཅན་ཟ་ཡ་དགའ་པོ་འདུག་ག་དམར་པོ་དང་རྗེན་པ་དང་གྲང་མོ་དང་། དེ་ནས་འོ་མ་གྲང་མོ་བཏུང་ཡ་དགའ་པོ་འདུག་ག་ཆུ་གྲང་མོ་བཏུང་ཡ་དགའ་པོ། ཁོང་ཅེ་ཧྲུ་བཏུང་ཡ་དགའ་པོ་འདུག་ག་བྱས་ཙང་ཁོང་ཅེ་ཧྲུ་ལབ་པ་རེད་མ་གཏོགས་ཆུ་དེ་གྲང་མོ་རེད་པ། བྱས་ཙང་ཡིན་གཅིག་མིན་གཅིག་ཆུ་དེ་བསྐོལ་མ་བསྐོལ་བྱས་བཏུང་དགོས་ཡོད་རེད་པ། བྱས་ཙང་དེ་ཚོ་གྲང་མོ་བཏུང་དུས་ཕོ་བ་མེ་དྲོད་གནོད་ཀྱི་ཡོད་རེད་པ། ཕོ་བ་དྲོད་ཉམས་འགྲོ་གི་རེད་པ། བད་ཀན་གནོད་ཀྱི་ཡོད་རེད་པ། ཕོ་བ་དྲོད་ཉམས་འགྲོ་གི་རེད་པ། ཕོ་བ་དྲོད་ཉམས་དུས་ན་ཚ་དེ་ཕོ་བ་དྲོད་ཉམས་བྱས་ཀྱི་སྐྲན་ཆགས་ཀྱི་ཡོད་རེད་པ། ག་ལེ་ག་ལེ། བྱས་ཙང་ཆུ་དེ་ལ་དེ་འདྲ་རེད། ངས་དེ་རིང་ཆུ་དེ་ཅིག་ཞུ་གི་ཡིན་ད། ཆུ་ཡང་སྙིང་། ཆུ་ཡན་ལག་བརྒྱད་ལྡན། ཆུ་བོ་ཡན་ལག་བརྒྱད་ལྡན། ཆུ་ནི་ཆར་ཆུ་གངས་ཆུ་ཆུ་ཀླུང་ཆུ་ཆུ་བོའི་དྲན་པ་བ་ཚྭ་གཞུང་གི་ཆུ་སོགས་ཆུ་ཡན་ལག་བདུན་ཡོད་རེད། དེ་བྱེད་དུས་ག་ནས་ང་ཚོ་དེ་ཆུ་བཏུང་ཡ་དེ་ག་རེ་ཟེར་ན་ཆུ་དེ་ཆུ་བསྐོལ་བཏུང་དགོས་རེད། ཁོང་ཅེ་ཧྲུ་ནི་བསྐོལ་ཡོད་མ་རེད་པ། ཁོང་ཅེ་ཧྲུ་ད་རྟག་པར་སྟབས་བདེ་པོ་བྱས་ཁོང་ཅེ་ཧྲུ་བཏུང་དགོས་རེད་པ། བྱས་ཙང་བསྐོལ་ཡོད་མ་རེད་པ། ཁོ་ཕོ་བ་ན་མཁན་དང་བད་ཀན་ན་མཁན་གཅིག་གི་ངོས་ནས་བཤད་ན་ཁོ་ཞེ་དྲག་གནོད་ཀྱི་ཡོད་རེད། གྲང་མོ་ཞེ་དྲག་བཏུང་དུས་ཁོ་ནི་ཕོ་བ་མེ་དྲོད་ཉམས་པའི་སྒང་ཉམས་སྐྱོན་རྒྱག་གི་ཡོད་རེད་པ། གྲང་མོ་བཏུང་དུས་ག་ནས། ཆུ་དེ་ག་རེ་ཟེར་ན་ང་ཚོས། ཆུ་བསྐོལ་དྲོད་ཀྱིས་ཟས་འཇུ་སྐྱིགས་བུ་སེལ། བད་ཀན་སྟུག་པོ་དབུགས་མི་བདེ་བ་དང་། ཆམ་པ་རིམས་དང་འཕྲལ་དུ་ཟློག་པར་བྱེད་ཟེར་བ། ཆུ་བསྐོལ་ཕན་ཐོགས་ཞེ་པོ་རེད། ཆུ་བསྐོལ་དྲོད་ཀྱིས་ཟས་འཇུ་སྐྱིགས་བུ་སེལ། ལྟོ་ཆས་ཟས་ཚར་བའི་རྗེས་ལ་ད་ཅི་བཤད་སོང་ང་། ང་ཚོ་བད་ཀན་མྱག་བྱེད་དང་མཁྲིས་པ་འཇུ་བྱེད་ལྟོ་ཆས་ཟས་ཚར་བའི་རྗེས་ལ་ཨ་ནི། མེ་དྲོད་གསུམ་པོ་ལྟོ་ཆས་མྱག་ཚར་བའི་ཡིན་གཅིག་མིན་གཅིག་གཅིག་སྐོམ་འཐུང་དགོས་རེད། ལྟོ་བ་ཆ་གཉིས་ཟས་ལ་ཆ་གཅིག་སྐོམ་ཟེར་ལབ་རེད་པ། ལྟོ་བ་ཕོ་བ་དེ་ཆ་གཉིས་དེ་ཁ་ལག་ཟ་དགོས་རེད། ཆ་གཅིག་ཆུ་བཏུང་དགོས་རེད་ལབ་རེད་པ། ཆུ་ཁོལ་མ་དང་བྱ། ཆུ་བསྐོལ་དེ་ལྟོ་ཆས་འཇུ་ཡ་ནུས་པ་ཡོད་རེད་པ། ཆུ་བསྐོལ་དྲོད་ཀྱིས་ཟས་འཇུ། སྐྱིགས་བུ་སེལ་ནི་ཨི་ཁུ་རྒྱག་ཡ་དེ་ཕན་གྱི་ཡོད་རེད་པ། བད་ཀན་སྟུག་པོ་དབུགས་མི་བདེ་བ་ཟེར་ན་བད་ཀན་ལ་ན་ཚ་ཕན། གྲོད་ཁོག་སྦོས་ཡ་ལ་ཕན། ལྟོ་ཆས་འཇུ་ཡ་ལ་ཕན། ཆུ་བསྐོལ་ཡ། ཡིན་ནའི་ལས་ཆུ་བསྐོལ་དེ་ཞག་གཅིག་ལུས་ནས་དུད་འགྲོ་ཉེས་ཀུན་སྐྱེས་ཟེར་དུས་ཡང་ཉི་མ་མང་པོ་ཕྱིན་ཆུ་བསྐོལ་བ་དེ་ཡང་བསྐོལ་ཡོད་རྒྱག་དགོས་རེད། ཡང་དེ་ཆུ་བསྐོལ་མ་དེ་འགྲིག་གི་ཡོད་མ་རེད། ཡང་ན་ཚ་ད་ག་རང་གནོད་ཀྱི་ཡོད་རེད། ཡང་དེ་བསྐོལ་གྲང་བད་ཀན་མེ་འཇུ་མཁྲིས་པ་སེལ་ཟེར་དུས་ཡང་ང་རང་ཚོ་ཁོང་ཅེ་ཧྲུ་མ་བཏུང་བ་བྱས། ཆུ་ཁོལ་མ་དེ་གྲང་མོ་བཟོས་བྱས་བསྐོལ་གྲང་བཟོས་བཞག་པ་ཡིན་ན། ཡང་བད་ཀན་ལ་མ་གནོད་པ། ཕོ་བ་ལ་མ་གནོད་པ། མཁྲིས་པ་ལ་ཕན་དེ་འདྲ་བྱེད་ཀྱི་ཡོད། ཁོ་བསྐོལ་ཚར་བ་རེད་པ། ཉི་མ་རེ་རེ་ཆུ་བསྐོལ་བྱས་ཇ་དམ་ནང་བླུགས་བྱས་པེ་ཙི་ནང་ཞིག་ལོགས་ཀ་བསགས་བྱས་ཁོ། ང་རང་ཚོ་ཁོང་ཅེ་ཧྲུ་བཏུང་བ་ནང་བཞིན་བཏུང་བ་ཡིན་ན་ཕོ་བ་ལ་མ་གནོད་པ། བད་ཀན་ལ་མ་གནོད་པ། མཁྲིས་པ་ལ་ཕན་བྱེད་ཀྱི་ཡོད་རེད། ཆུ་བསྐོལ་དེ་ཡང་ང་རང་ཚོ་བོད་ལུགས་གསོ་རིག་གི་དེ་ནུས་པ་མང་པོ་གསུངས་ཡོད་རེད་པ། བྱས་ཙང་ད་ལྟ་དེ་ང་རང་ཚོ་ད་ལྟ་སྐྲན་གྱི་རྒྱུ་རྐྱེན་དང་སློང་རྐྱེན་སྐོར་ཞུས་པ་རེད་པ། གཅིག་སྨུག་པོའི་སློང་རྐྱེན་དེ་ཆང་རག་ལ་སོགས་པ། བསིལ་རྐྱེན་ཚིལ་ལྡན་ལ་སོགས་པ། ཤ་ཁྲག་ཤ་བ་ལ་སོགས་པ། ཚ་རྐྱེན་དེ་བྱས། གྲང་རྐྱེན་དེ་བད་ཀན་གྱི་ན་ཚའི་རིགས་དེ། ཆང་རག་དེ་དག་བཏུང་ཡོད་མ་རེད། དེ་ལ་ཡང་མ་ཚོས་པ་དང་རྗེན་པ་དང་དེ་ཚོ་གྲང་མོ་དང་དེ་འདྲས་ཟས་དྲགས་པའི་རྐྱེན་གྱིས་ཕོ་བ་མེ་དྲོད་ཉམས་བྱས་བྱས། ལྷེན་དང་ལྕགས་མཁྲིས་ཆགས་བྱས་བྱས། ཨ་ནི་དེ་བྱེད་པ་རེད། ཁ་ས་གཅིག་པོ། ད་ལྟ་དུ་ཞུ་དུས་ག་ནས་ལྷེན་དང་ལྕགས་མཁྲིས་ཚུལ་ད་ལྟ་གཅིག་ཞུ་གི་ཡིན། ད་དེ་བད་ཀན་དེ་སྐོར་ལ། ལྷེན་དང་ལྕགས་མཁྲིས་བཤད་པ་རེད་མོད། ད་ལྷེན་དང་ལྕགས་མཁྲིས་ན་ཚ་དེ་ཕོ་བ་ན་དགོས་པ་རེད། ལྷེན་ཡིན་ནའི་རེད། ལྕགས་མཁྲིས་ཡིན་ནའི་རེད། མེ་མཉམ་ཡིན་ནའི་རེད། བད་ཀན་ན་ཚ་དེ་ཕོ་བ་ན་དགོས་པ་རེད། ན་ཡས་དེ་ཕོ་བ་རང་ན་དགོས་པ་རེད། མདོར་བསྡུས་ནས་ཕོ་བ་རང་ན་དགོས་པ་རེད། ན་ཚ་དེ། འོ་དེ་བྱེད་དུས་ག་ནས་ཕོ་བ་དང་ཁོ་གཉིས་འབྲེལ་བ་ཡོད་རེད་པ། བྱས་ཙང་དེ་ཞུ་ཡ་དེ་འདྲ་ཅིག་ཨོ། རྒན་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ཡོད། དེང་སང་མི་ཁ་ཤས་ཀྱིས་ཕོ་བ་གི་ན་ཚ་དང་བད་ཀན་ན་ཚའི་བར་ལ་ཡ་དབྱེ་བ་གསལ་པོ་ཆོད་མི་འདུག་བྱས་ཙང་རྒན་ལགས་ཀྱིས་འདིའི་སྐོར་ལ་ཡ་འགྲེལ་བཤད་ཁ་གསལ་སྐྱོན་རོགས་གནང་ཞུ་གི་ཡིན། ད་ནད་པ་ད་ལྟ་ཁ་ཅིག་འདི་འདྲ་ཡོད་རེད། ཨེམ་ཆི་ཁ་ཤས་ཀྱིས་ངའི་ན་ཚ་དེ་ཕོ་བ་རེད་ཟེར། ཁ་ཤས་ན་ཚ་དེ་བད་ཀན་རེད་ཟེར། མགོ་ཚོས་པ་མ་རེད། བྱས་ཙང་ད་ལྟ་ང་ཚོ་ད་ལྟ་བད་ཀན་ན་ཚ་རིགས་མང་པོ་ཡོད་རེད། བད་ཀན་རང་རྒྱུད་ཅན་དང་གཞན་རྒྱུད་ཅན་ཟེར་དུས། རང་རྒྱུད་ཅན་དེ་ལྷེན་ལྕགས་མཁྲིས་མེ་མཉམ་དགུན་ཁ་འབྲུམ་བུ་སྐམ་པོ་མཇུག་སྐོམ་དྲུག་དེ་རེད། དེ་ག་གང་ག་ བད་ཀན་ན་ཚ་རེད་དེ་གནས་ས་ཕོ་བ་གནས་བསྡད་པ་རེད། ད་ཅི་གོང་ལ་ཞུས་པ་བད་ཀན་དེ་ཕོ་བ་གནས་ཡོད། ན་ཚ་གནས་ས་གཙོ་བོ་ཕོ་བ་ཡིན། བད་ཀན་རེད་བཤད་པ་མ་གཏོགས་ན་ཡ་གཙོ་བོ་དེ་ཕོ་བ་ན་གི་ཡོད་རེད། བཤད་པ་རེད་པ། བྱས་ཙང་ན་ཚ་རྟགས་དེ་ལྷེན་གྱི་རྟགས་དང་ལྕགས་མཁྲིས་རྟགས་དང་མེ་མཉམ་རྟགས་ལབ་པ་བཤད་པ་རེད་མ་གཏོགས་ཅི་ལ་ན་ཚ་རང་དེ་ཕོ་བ་ན་གི་ཡོད་རེད། དེ་བད་ཀན་དང་ཕོ་བ་གཉིས་ཐད་ཀར་འབྲེལ་བ་ཡོད་རེད། དཔེ་ཆ་བཞག་ན། ང་ཚོ་བད་ཀན་སྨུག་པོ་ཟེར་དུས། སྨུག་པོ་སྨུག་པོ་སྨུག་པོ་ཟེར་དུས་ཕོ་བ་མ་ཡོད་རེད་པ། ན་ཚ་སྨུག་པོ་བད་ཀན་སྨུག་པོ་རེད་དེ་ན་ཚ་གནས་ཡུལ་དེ་ཕོ་བ་རེད་པ། མིད་པ་རེད་པ། རྒྱུ་མ་རེད་པ། ཕོ་བ་དང་བད་ཀན་གཉིས་འབྲེལ་བ་འདུག་ག། དེང་སང་མཁྲིས་པ་ཕོ་བ་ལུས་པ་ཟེར་གྱི་ན་ཡ་ཡོད་རེད་པ། མཁྲིས་པ་ཕོ་བ་ལུས་དུས་ག་ནས་མི་ཚོས་ང་མཁྲིས་པ་ན་གི་ཟེར་མི་འདུག་ཕོ་བ་ན་གི་ཟེར་ཟེར་གི་ཡོད་མ་རེད། མཁྲིས་པ་དེ་ཕོ་བ་ནང་སླེབས་བསྡད་ཡོད་རེད་པ། དེང་སང་ང་ཚོ་ཕོ་ཤེལ་བརྟག་དཔྱད་དུས་མཁྲིས་པ་དེ་ཕོ་བ་ནང་ནས་འཐེན་གི་ཡོད་རེད་ཡ། དེ་བྱེད་དུས་མཁྲིས་པ་ཕོ་བ་ལུས་དུས་ནད་རྟགས་དེ་མཁྲིས་པའི་ནད་རྟགས་ཅན་ཐོན་གི་ཡོད་རེད་པ། སྐྱོ་སྨན་ལངས་ཡ་དང་ཞེ་སྨན་ལངས་ཡ་དང་མགོ་ན་ཡ་དང་མཁྲིས་པ་རྒྱུ་ཡ་དང་གཡུ་འདྲེན་བྱེད་ཡ་དང་དེ་གི་ཡོད་རེད་པ། ཡིན་ནའི་ན་ཚ་ངོ་མ་དེ་ག་པར་སོང་ན་མཁྲིས་པ་དེ་ཕོ་བ་ནང་སླེབས་བསྡད་ཡོད་རེད། མཁྲིས་པ་ཕོ་བ་ནང་སླེབས་དུས་ག་ནས་མཁྲིས་པའི་ན་ཚ་རེད་ལ་ཕོ་བ་ན་ཚ་རེད། ཁོ་ཡིན་རྒྱུ་བྱས་ན་མདོར་བསྡུས་ཡིན་ན་ཕོ་བ་ན་ཚ་རེད། མདོར་བསྡུས་ཡིན་ན་ཕོ་བ་ན་ཚ་རེད། ཕོ་བ་ན་ཚ་ཡིན་པ་ལ་མཁྲིས་པ་དང་འབྲེལ་བ་ཡོད་རེད། ང་ཚོས་སྨན་བཅོས་བྱེད་དུས་མཁྲིས་པའི་སྨན་བཅོས་བྱེད། ཕོ་བ་སྨན་གཉིས་ཆ་བཏང་དགོས་རེད། མཁྲིས་པ་ལ་ཕན་པ་ཕོ་བ་ལ་ཕན་པ། མཁྲིས་པ་ཕོ་བ་ལུས་དུས་ག་ནས། བྱས་ཙང་ང་ཚོ་ཁག་ཅིག་གིས་ངའི་ན་ཚ་དེ་བད་ཀན་ན་ཚ་རེད། གཅིག་གིས་ཟེར་ན་ཕོ་བ་ན་ཚ་ཟེར་མགོ་མ་ཚོས་དོར་བ། ཕོ་བ་དང་བད་ཀན་དོན་གྱི་མིང་གི་རྣམ་གྲངས་རེད། ཁོ་ངོ་བོ་གཅིག་རེད། གནས་ས་དེ་ཕོ་བ་རང་ན་གི་ཡོད་རེད། ཙང་ན་བད་ཀན་ཕོ་བ་ན་ཚ་16་ནང་ན་ཁ་ཤས་བད་ཀན་ན་ཚ་རེད། ཁ་ཤས་ཕོ་བ་རང་ཁ་ཐུག་ན་ཚ་རེད། 16་ནང་ན་བད་ཀན་ན་ཚ་ཁ་ཤས་ཕོ་བ་གནས་བྱས་ཕོ་བ་ན་གི་ཡོད་རེད། ཁ་ཤས་ནང་ཕོ་བ་ན་ཚ་ཁ་བཏང་ཡོད་རེད། འོ་འདུག་སེ་བྱས། ཕོ་བ་དང་བད་ཀན་དེ་གཉིས་འབྲེལ་བ་ཡོད་རེད། ད་དེང་སང་མི་ཁ་ཅིག་གིས་ལ་ཡ་ཁ་ལ་ཡ་ཁ་དྲི་ཤུགས་ཆེན་པོ་ཁ་ཡ་དེ་ཡིན་ན་ཕོ་བ་ན་ཚ་དང་འབྲེལ་བ་ཡོད་པའི་རྟགས་མཚན་རེད་ཅེས་ཟེར་གི་འདུག་ཨ། ཡང་སྙིང་ད་ཁ་ལ་ཡ་ཁ་དྲི་ཁ་ཡ་དེ་ཡིན་ན་ཕོ་བ་ན་ཚ་དང་ཐད་ཀར་འབྲེལ་བ་ག་རེ་ཞིག་ན། ལགས་སོ་ཞུ་ལ། དེ་ཁ་ལ་ཁ་དྲི་ཁ་ཡ་དེ་དོན་དག་ཞེ་དྲག་བ་རེད། ང་ཚོས་བོད་ལུགས་གསོ་རིག་ནང་ན་མ་ཞུ་བ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ནད་ཁོང་ནད་ཐམས་ཅད་རྒྱུ་མ་ཞུ་བ་ཡིན་ཟེར་བ་རེད། མ་ཞུ་བ་ལ་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་ཟེར་གཉིས་བཤད་པ་རེད། སྙིགས་མ་མ་ཞུ་བ་ཟེར་དུས་སྟོབས་ཆེ་མ་འཇུ་བ་རང་རེད། དྭངས་མ་མ་ཞུ་བ་ཟེར་དུས་སྟོབས་ཆེ་འཇུ་ཚར་ནས་དྭངས་མ་སྟོབས་ཆེ་བཅུད་གང་འདམ་ལས་དུས་བཅུད་ཡག་པོ་ཡོད་མ་ཆགས་པའི་སྐབས་དེ་རེད། བྱས་ཙང་ཕོ་བ་སྟོབས་ཆེ་ཡག་པོ་མ་ཆགས་དུས་ཡག་པོ་མ་འཇུ་དུས་གོ་དེ་དྲི་མ་སྡུག་ཅག་དེ་འདྲ་ཁ་བ་རེད། དྭངས་མ་མ་ཞུ་དྲེག་རུལ་སྣ་ཚོགས་བྱུང་ཟེར་བ་རེད། དཔེ་ཆའི་ནང་ལ་ཡ། དྭངས་མ་མ་ཞུ་དྲེག་རུལ་སྣ་ཚོགས་བྱུང་། འགག་དྲི་ངན་པ་སྡུག་ཅག་དེ་འདྲ་རུལ་འགྱུར་དེ་འདྲ། འགག་དྲི་དྲི་མ་སྡུག་འགྱུར་ད་དྲི་མ་ངན་པ་དེ་འདྲ། ཁ་ཡ་དེ་ཕོ་བ་གི་སྟོབས་ཆེ་མ་འཇུ་བའི་སྐྱོན་ཡིན། སྟོབས་ཆེ་མ་འཇུ་བའི་དེ་སྐྱོན་ཡིན། དེ་ཕོ་བ་ན་ཚ་དང་འབྲེལ་བ་ཡོད་རེད། དེ་ཁ་ཤས་ན་ཚ་སུ་བསྟན་དགོས་མ་རེད། དེ་དྲི་མ་དེ་ཁ་དྲི་ངན་པོ་ཞེ་པོ་ཅིག་ཁ་གི་བ་རེད། ཁ་དྲི་ཁ་བཀྲུས་ནས་ད་ག་ཡང་ཁ་གི་བ་རེད། ཁ་ཤས་ལྕེ་ལེ་ཞོགས་ཀས་བད་བད་བཏང་ཅིག་ཁྲུས་བྱས་བད་བད་དཀར་པོ་ཆགས་ནས་སང་ཉིན་དཀར་པོ་ད་ག་ཆགས་གི་བ་རེད། དུ་བ་ད་ག་ཆགས་གི་བ་རེད། འོ་འདི་དང་འདི་གཅིག་པ་རེད། ལྕེ་ལེ་གང་དཀར་པོ་ཆགས་དེ་ཕོ་བ་གི་སྟོབས་ཆེ་མ་འཇུ་བའི་རླངས་པ་དེ་བད་ཀན་རླངས་པ་དེ་རླུང་ཡུལ་དེ་མིད་པ་ཆགས་བྱས་བྱས་ལྕེ་ལེ་གང་ཆགས་ཡོང་བ་རེད། ད་ལྟ་དེ་སྟོབས་ཆེ་མ་འཇུ་དུས་འགག་དྲི་དེ་ཡང་སེ་རྒྱབ་ཡོང་བ་རེད། འགག་དྲི་རྒྱབ་པའི་ནང་ནས་འགག་དྲི་དྲི་མ་ངན་པ་དེ་འདྲས། སྟོབས་ཆེ་རུལ་བསྡད་པའི་སུ་དྲི་མའི་སུ་དེ་འདྲས། ཁ་ཤས་ཁྲག་དྲི་ཁ་མཁན། ཁ་ཤས་མཁྲིས་པའི་དྲི་མ་ཁ་མཁན། ཁ་ཤས་རུལ་དྲི་ཁ་མཁན་དེ་འདྲས་མང་པོ་ཡོད་རེད། དེ་ཕོ་བ་གི་སྟོབས་ཆེ་ཡག་པོ་མ་འཇུ་བས་ཁོ་དེ་ཕོ་བ་ན་ཚ་དང་འབྲེལ་བ་ཡོད་རེད། སྒོག་པ་དེ་ང་རང་ཚོ་ད་ལྟ་ཀྲུང་ལུགས་གསོ་རིག་དང་ཕྱི་ལུགས་གསོ་རིག་དང་བོད་ལུགས་གསོ་རིག་དང་བཤད་སྟངས་འདྲ་པོ་ཡོད་མ་རེད། རི་སྒོག་གཅིག་གོ། ང་རང་སྒོག་པ་དེ་འཇུ་དཀའ་བ་དེ་འདྲས། ཀྲུང་ལུགས་གསོ་རིག་ཟེར་ན་སྟོབས་ཆེ་འཇུ་ཡག་ལ་ཕན་པ་ཞུ་བ་རེད། ཨ་ནི། ཡང་ང་རང་ཚོ་བོད་ལུགས་གསོ་རིག་ག་ནས་བྱས་ན་ཡང་ཕོ་བ་གནོད་ཡག་དེ་ཡ་མ་ལ་གནོད་ཡག་དེ་འདྲས་མང་པོ་བཤད་ཀྱི་ཡོད་རེད་པ། ཕོ་བ་ལ་གནོད་པ་མ་ཚད་ཡང་ཡ་མ་ལ་གནོད་པ་དེ་འདྲས་ཞུ་བ་རེད། དེ་ནི་ཡ་མའི་དེར་ཡ། སྒོག་པའི་རིགས་དེ་འདྲས་མང་པོ་ཡོད་རེད་པ། རི་སྒོག་ཐམས་ཅད་འཇུ་དཀའ་ཟས་ལེན་གྱིས་གསུངས་པ་རེད། དཔེ་ཆའི་ནང་ལ། འཇུ་ཁག་པོ་ཡིན་ཁོ། ཕོ་བ་གནོད་ཀྱི་ཡོད་གསུངས་ཡོད་རེད། གསུངས་ཡ་ལ་ཡ། ཨ་ནི་ཡང་ན་ཚ་གཞན་དག་ཆ་བཞག་ན་ཡང་ཁོ་ད་དུང་ཁོ་ཞབས་ལ་ཡ་མའི་རིགས་མང་པོ་ཡོད་རེད། ཡ་མ་དཀར་པོ་ནག་པོ་ཁྲ་བོ་དེ་འདྲ་མང་པོ་ཡོད་རེད། ཡ་མའི་རིགས་ལ་དེ་འདྲ་གནོད་ཀྱི་ཡོད་རེད། རྒན་ལགས་ངས་དེ་ཅིག་དྲི་ཡ་ཡོད། ད་ཇ་མངར་མོ་དེ་གི་ཨ་ནི་ང་རང་ཚོ་ད་བོད་རིགས་མི་མང་པོ་ཅིག་གིས་ཨ་ནི་ཇ་མངར་མོ་བཏུང་རྒྱུ་དགའ་པོ་ཡོད་རེད། ཞོགས་ཀས་བཏུང་། ཉིན་གུང་བཏུང་། དགོང་དག་བཏུང་། ཨ་ནི་རེ་བྱེད་ཀྱི་ཡོད་རེད་པ། ཨ་ནི་དེ་གི་ད་ཕོ་བ་ལ་ཡ་གནོད་པ་ག་གམ་ཙམ་ཡོད་མེད་དེ་ཅིག་གསུང་རོགས་གནང་། ཇ་མངར་མོ་དེ་དེང་སང་མཆོད་མཁན་ད་ག་ས་ག་ལ་མང་པོ་རེད། ཇ་མངར་མོ་དེ་ཉིན་ལྟར་མཆོད་གར་འགྲོ་དགོས་ཡ་དེ་འདྲ་ཡོད་རེད། ཉིན་ལྟར་སོ་སོས་བཟོ་དགོས་ཡ་དེ་འདྲ་ཡོད་རེད། ཇ་མངར་མོ་དེ་ག་རེ་ཟེར་རོ་མངར་བ་ནུས་པ་ལྕི་ལ་ཟེར་བ་ཅིག་རེད། ཁོ་ཚན་རིག་ག་ནས་བཤད་དུས་ག་ནས། རོ་ཁ་ལ་མངར་མོ་ཡོད་པ་ནུས་པ་ལྕི་ལ་ཟེར་བ་དེ་འདྲ་རེད། རོ་མངར་མོ་ནུས་པ་ལྕི་ལ་ཟེར་བ་དེ་བད་ཀན་གནོད་ཀྱི་ཡོད་རེད། ཕོ་བར་གནོད་ཀྱི་ཡོད་རེད། མཁལ་མར་གནོད་ཀྱི་ཡོད་རེད། གྲང་བ་ལ་གནོད་ཀྱི་ཡོད་རེད། རོ་མངར་བ་ནུས་པ་ལྕི་བ་ཟེར་དེ་ཕོ་བ་མེ་དྲོད་ལ་གནོད་ཀྱི་ཡོད་རེད། སྟོབས་ཆེ་འཇུ་ཡག་ལ་གནོད་ཀྱི་ཡོད་རེད། ཆ་བཞག་ན་ང་ཚོ་ཇ་མངར་མོ་ཞེ་དྲག་བཏུང་དུས་ཁ་ལག་མཆོད་མ་ཐུབ་པ་བྱེད་ཀྱི་འདུག་ག། གྲོད་ཁོག་སྦོས་བྱས་བསྡད་ཀྱི་འདུག་ག། ཇ་མངར་མོ་དགའ་ཆེན་མཆོད་ཚར་བའི་གཞུག་གུ་ཁ་ལག་ཟ་ཐུབ་ཀྱི་མ་རེད། གྲོད་ཁོག་སྦོས་བྱས་བསྡད་བྱས། ཨ་ནི་སྟོབས་ཆེ་འཇུ་ཁག་པོ་ཡོད་རེད། ཁ་ཤས་འཇུ་ཁག་པོ་བྱས་སྦོས་རྐྱང་བྱེད་པ་ཁ་ཤས་ལམ་སང་བཤལ་གྱི་ཡོད་རེད། བྱས་ཙང་རོ་མངར་བ་དེ་ནུས་པ་ལྕི་ལ་ཟེར་བ་དེ་ཇ་མངར་མོ་དེ། དེ་ང་རང་ཚོ་ཁ་ལག་ད་ཅི་གོང་ལ་ཞུས་པ་ཡིན། ཁ་ལག་ག་རེ་ཡིན་ནའི་ཚད་གཞི་ལྡན་པའི་ཁ་ལག་དེ་འདྲ་དགོས་པ་རེད། མ་གཏོགས་ཅི་རྒྱགས་ཚད་ཟ་ཡ་དེ་རྒྱགས་ཚད་བཏུང་ག་ཚོད་བཏུང་བཏུང་དེ་འདྲ་མ་རེད། ཚད་གཞི་ཡོད་རེད། དེ་ཚན་རིག་སྒང་ནས་བལྟས་པ་ནི་གང་ག་ཡ་ཚད་གཞི་དང་ལྡན་པ་ཅིག་མཆོད་ཐུབ་པ་ཡིན་ན་ཡང་རོ་མངར་བ་དེ་ག་རེ་ཟེར་ན་རོ་མངར་བ་དེ་སྟོབས་སྐྱེད་ཀྱི་ཡོད་རེད། འོ་མ་ཕལ་ཆེར་རོ་དང་ཞུ་རྗེས་ལྔ། འོ་མ་ཕལ་ཆེར་རོ་དང་ཞུ་རྗེས་ལྔ། སྣུམ་བཅུད་ཟུངས་པའི་མདངས་ཀྱིས་རླུང་མཁྲིས་སེལ་ཟེར་དུས་ག་ནས་འོ་མ་ལ་ཡང་ཁོ་ཕན་པའི་ནུས་པ་ཡོད་རེད། འོ་མ་ཕལ་ཆེར་རོ་དང་ཞུ་རྗེས་ལྔ། རོ་མངར་མོ་དང་ཞུ་རྗེས་མངར་མོ་རེད། སྣུམ་བཅུད་ཟུངས་པའི་མདངས་ཀྱིས་རླུང་སེལ་ནུས་པ་ལྕི་བ་དེ་འདྲ་རེད། ཟུངས་འཕེལ་ཟེར་དུས་ཨ་ནི་གཟུགས་པོ་སྟོབས་སྐྱེ་གི་ཡོད། རླུང་ལ་ཕན་གི་ཡོད། གཟུགས་པོ་སྟོབས་སྐྱེ་གི་ཡོད། གཟུགས་པོ་སྐྱོ་པོ་ཡོད་མཁན་ལ་ཕན་གི་ཡོད། བསྟེན་དྲགས་པ་ཡིན་ན། བད་ཀན་གནོད་གི་ཡོད། ཕོ་བར་གནོད་གི་ཡོད། མཁལ་མར་གནོད་གི་ཡོད། གྲང་བར་གནོད་གི་ཡོད། གཅིན་སྙི་ཟ་ཁུའི་ན་ཚ་ན་གི་ཡོད། གཅིན་སྙི་ཟ་ཁུ་ཟེར་ན་ང་ཚོ་ད་ཉོ་པའི་ཟིག་འདུག་ཨ། འོ་དེ་གི་ཁོ་ཕན་པའི་ཆ་ཡོད་རེད། གནོད་པའི་ཆ། ད་གཙོ་བོ་དེ་མང་དྲགས་པའི་སྐྱོན་རེད། ང་ཚོ་ད་ལྟ་ན་ཡ་དེ། ཉུང་ཙམ་ཉུང་ཙམ་དེ་ཚད་གཞི་ཡོད་པ་དེ་རེད། ང་རང་ཚོས་ཏོག་ཏོག་མཆོད་པ་ཡིན་ན་གཟུགས་པོ་ཕན་གི་ཡོད་རེད། སྟོབས་སྐྱེ་གི་ཡོད་རེད། ལུས་ཟུངས་རྒྱས་གི་ཡོད་རེད། རླུང་ལ་ཕན་གི་ཡོད་རེད། དེ་འོ་མ་དེ། དེ། ཆང་མངར་མོ་བཏུང་ཡག་མང་དྲགས་པ་ཡིན་ན་ཁོ་རོ་མངར་བ་ནུས་པ་ལྕི་ལ་སོགས་པ་སོང་ཙང་བད་ཀན་ནི་མཁྲིས། བད་ཀན་ནི་ཕོ་བ་ནི་མཁལ་མ་ནི་གྲང་བ་ནི་དེ་འདྲས་མང་དྲགས་པའི་སྐྱོན་རེད། མང་པོ་མིན་པ་བྱས་ཀ་ཡི་གཉིས་གསུམ་རེ་དེ་འདྲས་ཚད་གཞི་དང་ཡང་གཟུགས་པོ་ཕན་པོ་ཡོད་རེད། གཟིགས་མོ་བ་ལྷན་རྒྱས། གོང་དུ་ལྷན་རྒྱས་ཀྱིས་གསན་གྲུབ་པ་དེ་ནི། བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་བོད་སྐད་རླུང་འཕྲིན་གྱི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་ནང་ལ་ཡང་བོད་ལྗོངས་སྨན་རྩིས་ཁང་གི་སྨན་པ་འབུམ་རམས་པ་བློ་བཟང་ནོར་བུ་ལགས་ཁོང་གིས། བོད་ལུགས་གསོ་བ་རིག་པའི་བད་ཀན་ལྷེན་དང་བད་ཀན་ལྕགས་མཁྲིས། བད་ཀན་མེ་མཉམ་ནད་བཅས་ཀྱི་བརྟག་བཅོས་སྐོར་འཆད་ཁྲིད་གནང་པའི་སྒྲ་ཕབ་དེ་རེད། དེ་རིང་གི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་ཞུ་མཚམས་ད་ག་བྱེད་ཀྱི་ཡིན། ང་རང་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།